རྣམ་པ་ཚོ་སྐུ་ཁམས་བཟང་། VOA་ཨ་རི་རླུང་འཕྲིན་ཁང་གི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་རྣམ་རྒྱལ་ཤཱསྟྲི་ཡིན། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སུ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་གསར་བཞེངས་ལེགས་པར་གྲུབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་རབ་གནས་གནང་ཡོད་པ་དང་། ད་རེས་ཀུན་གླེང་ལས་རིམ་ནང་ལ་ཡང་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་བྱུང་རབས་དང་། རྒྱ་གར་ནང་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་གསར་བཞེངས་ལེགས་པར་གྲུབ་པ་བྱུང་བ་དང་སློབ་གཉེར་གནང་ཕྱོགས་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་བརྗོད་གཞིའི་ཐོག་གླེང་མོལ་ཞུ་ཡས་ཆེད་དུ་རྒྱ་གར་ལྷོ་ཕྱོགས་གདན་ས་བཀྲ་ཤིས་ལྷུན་པོ་ནས་རྒན་བློ་བཟང་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཁོང་ནི་ཕེབས་སྒྲིག་ཚོགས་ཆུང་གི་ཚོགས་གཙོ་གཞོན་པ་ཡིན་པ་དང་པཎ་ཆེན་ཨིར་ཏི་ནི་ཞབས་ཞུ་བསྟི་གནས་ཁང་གི་འགན་འཛིན་ཡང་ཡིན་པ་རེད། རྒན་བློ་བཟང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། རྒན་བློ་བཟང་རྡོ་རྗེ་ལགས། ད་ལྟ་ཕ་གིར་ད་ཅིག་བཀྲ་ཤིས་ལྷུན་པོའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་ད་འགྲོ་བཞིན་པ་རེད། ད་ད་ལྟའི་ཆ་ལ་ཡ་གསུང་ཆོས་དེ་ག་འདྲ་ཞིག་འགྲོ་བསྡད་ཀྱི་ཡོད་པ་ཡིན་ན། ད་སྤྱིར་བཏང་ཁ་སང་ལམ་རིམ་ད་ལྟ་ཚེས་པ་19འི་དགོང་དག་ནས་བྱས་ནས་ང་ཚོ་བཀྲ་ཤིས་ལྷུན་པོའི་ཡ་གསོལ་བ་བཏབ་བྱས་༸སྐྱབས་མགོན་རིན་པོ་ཆེ་གིས་ཚད་མ་རྣམ་འགྲེལ་གྱི་གསུང་ཆོས་དབུ་འཛུགས་གནང་བ་རེད། ཚད་མ་རྣམ་འགྲེལ་དང་ཨ་ནི་ཚད་མ་ཀུན་བཏུས་ཀྱི་ཅིག་དབུ་བཙུགས་དང་གནང་ནས་བྱས་ད་འདི་མཇུག་དེ་མཇུག་བ་ད་ཐུགས་ཁོམ་པ་བྱུང་དུས་ཙམ་ཨ་ནི་གནང་གི་ཡིན་ཞེས་བྱས་ནས་ཞལ་བཞེས་ཐོབ་པ་རེད། ད་འདི་ནས་ད་ཚེས་པ་20ནས། ཕྱི་ཚེས་20ནས་བྱས་བྱས་ལམ་རིམ་ཁྲིད་ཆེན་18ཀྱི་སྔོན་མའི་གི་མཇུག་འཕྲོ་མཐུད་བྱས་ཨ་ནི་གསུང་ཆོས་གནང་བཞིན་པ་རེད། ད་ད་ལྟ་ང་ཚོ་ཉི་མ་གསུམ་ཙམ་འགྲོ་བ་རེད་པ། ལགས་སེ། ཨ་ནི་ལགས་འོང་ལགས་འོང་། ལགས་སེ། ལགས་སེ། རྒན་བློ་བཟང་རྡོ་རྗེ་ལགས། ད་ད་རིང་ང་ཚོ་བཀའ་མོལ་ཞུ་ཡས་ཀྱི་བརྗོད་གཞི་འདི་ད་ང་ཚོ་བཀྲ་ཤིས་ལྷུན་པོའི་འདི་རེད། དང་པོ་སྔོན་ལ་ཡ་ད་ལྟའི་བྱེས་ཀྱི་གདན་སའི་སྐོར་ལ་བཀའ་མོལ་མ་ཞུས་གོང་ལ་ཡ་ང་ཚོ་སྤྱིར་བཏང་བཀྲ་ཤིས་ལྷུན་པོའི་གི་བྱུང་རབས་ལོ་རྒྱུས་སྐོར་ལ་ཏོག་ཙམ་ཅིག་བཀའ་འདྲི་ཞུ་གི་ཡིན། ཕལ་ཆེར་བཀྲ་ཤིས་ལྷུན་པོའི་དགོན་པ་འདི་1447ལོ་ལ་ཡ་ཕལ་ཆེར་ཅིག་རྒྱལ་མཆོག་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཀྱིས་ཕལ་ཆེར་ཕྱག་བཏབ་པ་ཡིན་པ་འདྲ། བྱས་ཙང་འདི་ཐོག་མར་ཕྱག་བཏབ་པའི་གི་ལོ་རྒྱུས་དང་ཨ་ནི་གདན་ས་བཀྲ་ཤིས་ལྷུན་པོ་འདི་ཅིག་ད་ལྟ་ཅིག་གདན་ས་གསུམ་གཞན་པ་ནང་བཞིན་མ་ཡིན་པ་སུ་གཙང་གི་ཕྱོགས་ལ་ཡ་ཕྱག་བཏབ་པའི་འདི་དགོངས་པ་ར་བ་ཅིག་གཙོ་བོ་ག་རེ་བཞེས་གནང་ཡོད་ན་དེ་དུས། ད་འདི་འདྲ་ཟེར་ཤག་ད་ལྟ་བཀྲ་ཤིས་ལྷུན་པོ་གཙང་ཕྱོགས་ལ་ཕྱག་བཏབ་གནང་ཡས་དེ། ཕྱག་བཏབ་གནང་ཡས་དེ་རྒྱལ་བ་དགེ་འདུན་གྲུབ་རེད་པ། རྒྱལ་བ་དགེ་འདུན་གྲུབ་ཁོང་རང་འཁྲུངས་ས་དེ་གཙང་ལ་རེད། གཙང་གི་ཨ་ནི་ཤྲཱི་ངོས་ལ་འཁྲུངས་བྱས་ཤྲཱི་གོར་མི་ཟེར་མཁན་དེ་འཁྲུངས་པ་རེད་པ། དེ་ནས་འཁྲུངས་ནས་ཨ་ནི་དགུང་ལོ་ཆུང་ཆུང་སྐབས་དུ་ནས་ཕར་སྣར་ཐང་ལ་ཆོས་ཞུགས་གནང་བྱས་ཨ་ནི་ཁོང་རང་གསན་བསམ་ལ་གནང་བྱས་ད་ཕ་གི་སྣར་ཐང་ནང་ཨ་ནི་ཡང་སྐུ་ཚེ་དཀྱིལ་དུ་བ་མར་ཡུལ་དབུས་ལ་ཕེབས་བྱས། ཨ་ནི་གསན་བསམ་ཡང་གནང་ཡོད་རེད། ད་ཅིག་གི་གཙོ་བོ་རུ་ཅིག་ད་བཀྲ་ཤིས་ལྷུན་པོ་ཕྱག་བཏབ་དགོས་དམིགས་ཡུལ་ཟེར་ག་རེ་ཟེར་ད་ཅིག་ཐོག་མའི་གཞི་འདྲ་བོ་དེ་ག་ནས་ཆགས་པ་རེད་ཟེར་ན། རྒྱལ་བ་དགེ་འདུན་གྲུབ་ཀྱི་བླ་མ་མང་པོ་ཡོད་པའི་ནང་ནས་རྩ་བའི་བླ་མ་ད་མཁན་ཆེན་གྲུབ་པ་ཤེས་རབ་བྱས། ཨ་ནི་རྗེ་ཤེས་རབ་སེང་གེ་བྱས། ཨ་ནི་ད་ཚེ་རབས་ཀུན་ཏུ་ཚེ་རབས་ཐམས་ཅད་དུ་བཀའ་དྲིན་ཆེ་བ་རྗེ་ཙོང་ཁ་པ་ཆེན་པོ་ཡིན་ཞེས་བྱས། ཨ་ནི་རྒྱལ་བ་དགེ་འདུན་གྲུབ་རང་གི་རྣམ་ཐར་ནང་ལ་གསལ་གནང་ཡོད་རེད། དེའི་ནང་ནས་ཨ་ནི་རྗེ་ཤེས་རབ་སེང་གེ་དགོངས་པ་རྫོགས་བྱས། དགོངས་པ་རྫོགས་ནས་ད་དགོངས་རྫོགས་ཀྱི་ག་རེ་ཞུ་དགོས་རེད། ང་རང་ཚོ་མཆོད་འབུལ་གྱི་རྟེན་བཟོ་བྱེད་ལ་ཐུབ་དབང་བདུད་འདུལ་མ་ཅིག་བཞེངས་གནང་བ་རེད། འདི་ཨ་ནི་བཞེངས་གནང་བྱས་འདི་བཞུགས་སའི་གི་བཞུགས་གནས་འདི་ད་ང་ཚོ་ཚང་མ་ཞུས་ན་ཐུགས་ཕར་ཚུར་སྣར་ཐང་ལ་སྐབས་དེ་དུས་ཅིག་གདན་སའི་ནང་ལ་བཞག་ན་ཡང་ཅིག་སྟབས་བདེ་པོ་ཅིག་མེད་པར་བྱས། ཨ་ནི་གཞན་པ་འདི་གཡས་གཡོན་དགོན་པ་ཆེ་ཆུང་བ་དེ་ཁ་ཤས་ཅིག་ལ་ཅིག་བཞུགས་སུ་གསོལ་ཡས་དེ་འདྲའི་གྲ་སྒྲིག་གནང་དུས་ཙམ་པ་ཐུགས་ཁྱོན་ནས་གྲ་མ་འགྲིག་པ་བྱས་ནས། ཨ་ནི་དེ་ཙམ་མ་ཡིན་པ་ད་བཀྲ་ཤིས་ལྷུན་པོ་ད་ལྟ་སྔས་མ་ནས་ཀྱི་ཕྱག་མ་བཏབ་གོང་ལ་ས་ཆ་འདི་རི་སྟོང་པ་རུ་བྱས་དེ་འདྲ་ཡིན་ས་རེད། རི་སྟོང་པ་བྱས། ཨ་ནི་སྣར་ཐང་ནས་མར་གཞིས་ཀ་རྩེ་སྐབས་དེ་དུས་བསམ་གྲུབ་རྩེ་དེ་ང་རང་ཚོ་ད་རྫོང་ཆེ་དེ་རེད་བ། གཞིས་ཆེན་བསམ་གྲུབ་རྩེ་རྫོང་། དེ་ལ་མར་རྒྱལ་བ་དགེ་འདུན་གྲུབ་ཆིབས་བསྒྱུར་གནང་བྱས་གནང་བའི་ཕེབས་ལམ་ལ་བཀྲ་ཤིས་ལྷུན་པོའི་གི་ད་ལྟ་དེ་ས་ཆའི་གི་ཕྱག་བཏབ་སའི་ས་ཆའི་འཁྲིས་དེ་རུ་སླེབས་པ་དང་། ཨ་ནི་ཡང་ན་མར་ཞལ་འདོན་ཅིག་དབུ་འཛུགས་གནང་འཇམ་དཔལ་མཚན་བརྗོད་བཏོན་གནང་ཡོད་ཟེར་བ། ཆོས་ཀྱི་རྒྱལ་མཚན་ལེགས་པར་བཙུགས་ཟེར་མཁན་ཚིག་འདི་ཕལ་ཆེར་དུས་ཚོད་མང་ཆེ་ཅིག་འདིའི་ཁ་ཐུག་ལ་བཀྲ་ཤིས་ལྷུན་པོའི་དེའི་ཁ་ཐུག་ལ་འཁེལ་གནང་གི་ཡོད་ས་རེད། འདི་ཡིན་དུས་ཙམ་པ་རྒྱལ་བ་དགེ་འདུན་གྲུབ་ཀྱིས་ཅིག་ག་རེ་ཞུ་དགོས་རེད། ཐུགས་ནང་ལོགས་ལ་ད་འདི་མཁྱེན་ཚར་བ་ཅིག་དགོངས། འདི་ཙམ་མ་ཡིན་པར་རྗེ་ཤེས་རབ་སེང་གེ་ཞལ་བཞུགས་པའི་ཁ་ཐུག་ལ་རྗེ་ཤེས་རབ་སེང་གེ་ཨ་ནི་བསམ་གྲུབ་རྩེ་ནས་ཡར་ཕེབས་དུས་ཅིག་གི་བཀྲ་ཤིས་ལྷུན་པོའི་གི་ད་ལྟ་ཕྱག་བཏབ་སའི་རི་དེའི་ཁ་ཐུག་དེ་ལ་གདེང་གདེང་དང་ཡར་གཟིགས་བྱས། ད་དེའི་གི་ས་ཆ་དེའི་ཁ་ཐུག་ལ་ཨ་ནི་དགེ་འདུན་གྲུབ་དབུ་སྐྲ་སྐྱ་ཡི་རེ་བ་ལ་ཆོས་ཨ་ནི་གསུངས་ནས་བཞུགས་མཁན་དེ་འདྲའི་འདྲ་བ་ཅིག་གཟིགས་སྣང་ལ་གཟིགས་ཀྱི་འདུག་ཞེས་བྱས་བཀའ་གནང་། དེ་འདྲའི་གི་རྟགས་མཚན་མ་མང་པོ་བྱུང་བ་རེད། ལགས་སེ། ལྷག་པར་དུ་ཨ་ནི་ད་ང་ཚོ་བཀྲ་ཤིས་ལྷུན་པོ་ཕྱག་བཏབ་པའི་དེ་ལ་ལུང་བསྟན་ཡང་ལྷ་བླ་མའི་ལུང་བསྟན་མང་པོ་ཡོད་རེད། ལགས་སེ། ལྷ་བླ་མའི་ལུང་བསྟན་ཡོད་པའི་ནང་ནས་ད་གཅིག་གི་ད་ལྟ་ སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་བྱས་ནས། ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ང་ཚོ་དེའི་རྗེས་ལ་ཡང་བཏང་ཡ་ཡིན། སྐུ་ཞབས། ལགས། ལགས། འདི་ག་ད་ཅིག་གི་ལྷ་མོའི་གི་དཔལ་ལྡན་ལྷ་མོའི་གི་འདོད་ཁམས་བདག་མོའི་གི་ལུང་བསྟན་བྱས་ལུང་ཟིན་ནས་དེ་འདྲས་བྱས་ནས་ཨ་ནི་སྤྱིར་བཏང་བཀའ་གདམས་གླེགས་བམ་ལས་ལུང་ཟིན་ཡོད་རེད། ལགས་སེ། ཨ་ནི་ཡིན་སྐབས་དེ་དུས་ཕྱི་ལོ་ཆིག་སྟོང་ཁྱེད་ད་ལྟ་གསུངས་པ་ནང་བཞིན་ཕྱི་ལོ་1447་ལོ་ལ་ཕྱག་བཏབ་པ་རེད་བ། ལགས། དེ་མ་བཏབ་གོང་གི་ལོ་གཉིས་ཙམ་གོང་ལ་1445་ཡིན་པ་ཡོད། དེ་དུས་ཨ་ནི་དགེ་འདུན་གྲུབ་བོ་དོང་ལ་གདན་ས་བོ་དོང་ལ་བཞུགས་པའི་སྐབས་དུ་ལ་ནུབ་གཅིག་གི་མནལ་ལམ་ལ་ཨ་ནི་དཔལ་ལྡན་ལྷ་མོ་ཐོ་རངས་གཅིག་ལ་དཔལ་ལྡན་ལྷ་མོའི་གི་ལུང་བསྐྱོན་བྱས། ལྷ་མོས་གི་ཨ་ནི་འདི་ན་ཁྱོད་ཀྱི་དགོན་པ་ཡོད། གདུལ་བྱ་དག་ཀྱང་དེར་འདུ་ཞིང་། ཁོ་མོའང་ཁྱོད་ཀྱི་རྗེས་སུ་འབྲང་། ཁྱོད་ཀྱི་རྗེས་འབྲང་སྐྱོབ་པར་བྱེད་ཟེར་བྱས་ཚིགས་བཅད་གསུངས་པ་རེད། ཨ་ལེ་ལགས་སེ། ད་དེ་ལུང་བསྟན་ལུང་དེ་འདྲ་ཞིག་བསྟན་གནང་དུས་ཨ་ནི་དགེ་འདུན་གྲུབ་མནལ་ལམ་ནང་ལ་བཀའ་འདྲི་ཞུས་བྱས། དེ་ལ་ཨ་ནི་དགོན་པ་ག་འདྲ་ཞིག་ཡོང་གི་རེད་ཟེར་ནས་བཀའ་འདྲི་ཞུས་དུས་ཅི་འདྲ་ཞིག་ཡོང་གི་རེད་ཟེར་དུས་ཨ་ནི་བུད་མེད་དེ་ལྷ་མོ་གི་སྤྲུལ་པ་བུད་མེད་དེ་གིས་ཨ་ནི་ཕྱག་དེ་འདྲས་བྱས་ནས་ཕྱག་ཐལ་མོ་སྦྱར་ཁོག་སྦུག་སྦུག་འདྲ་ཅིག་ལྡིར་ལྡིར་འདྲ་བོ་བྱས་ནས་དེ་འདྲས་ཅིག་ཡོང་གི་རེད་ཞེས་བྱས་གསུངས་འདུག་ག་ཨ་ལེ་ལགས་སེ། ཨ་ནི་ད་འོ་ན་དགོན་པའི་མིང་ལ་ག་འདྲས་བྱས་ནས་དེ་བྱེད་ཀྱི་རེད་པས་བཀའ་འདྲི་ཞུས་འདུག་ག་ཞུས་དུས་ཨ་ནི་དགོན་པའི་མིང་ལ་མུ་ཁྱུད་ཅན་ཟེར་གྱི་རེད། མུ་ཁྱུད་ཅན་དེ་མཁའ་འགྲོའི་བརྡ་སྐད་ཡིན་ནོ་ཞེས་བྱས། འོ་དེ་འདྲས་བྱས་ནས་ལུང་བསྟན་ནས་ཨ་ནི་ག་རེ་གང་ལྟར་འདི་བྱས་པ་རེད། ལགས་སེ། ལུང་གིས་ཟིན་པ་རེད། དེ་ནས་ཕྱི་ལོ་1447་ལོ་ལ་ད་རྒྱལ་བ་དགེ་འདུན་གྲུབ་ཀྱིས་དངོས་སུ་ཨ་ནི་སྦྱིན་བདག་བཙལ་གནང་བྱས། སྦྱིན་བདག་ད་སྐབས་དེ་དུས་ཕྱུག་པོ་གཞུང་དཔོན་ཨ་ནི་ཕྱུག་པོ་གཞུང་སྐབས་དུ་གཞིས་ཀ་རྩེ་གཡས་གཡོན་ཕྱུག་པོ་གཞུང་ཟེར་མཁན་ཅིག་ཡོད་རེད་པ། ལགས། དེའི་གི་དཔོན་དར་རྒྱས་བསོད་ནམས་པ་སངས་ཟེར་མཁན་གཙོ་བོ་བྱས་བྱས་ཨ་ནི་གྲངས་ཚང་པ་དང་རྡོ་རིང་པ་དང་ཟེར་མཁན་ཅིག་མི་ཚང་ཁ་ཤས་ཡོད་རེད། ལགས་སེ། ཁོ་ན་ཨ་ནི་སྦྱིན་བདག་བཏོན་གནང་བྱས། སྐབས་དེ་དུས་ད་མི་ཚང་ཁ་ཤས་ཀྱིས་ཉི་མ་དེ་རང་ལ་གསེར་གྱི་གའུ་རེ་རེ་ཕུལ། ཨ་ནི་ནས་ཁལ་སྟོང་ཕྲག་ལྷག་ཕུལ་བྱས། དེ་ནས་འབུལ་བ་མང་པོ་ཕུལ་བྱས། དེའི་ཉི་མ་དེ་རང་འབུལ་ཚན་མང་པོ་བྱུང་བ་རེད། བྱུང་བྱས་ཨ་ནི་གང་ལྟར་རྒྱལ་བ་དགེ་འདུན་གྲུབ་ཀྱི་དགོན་པ་འདི་ས་ཆ་དེ་རང་ལ་ད་ཐུགས་གཏན་རུ་ཅིག་འཁེལ་བ་བྱས། དེ་རང་ལ་བཏབ་གནང་ཡས་ཀྱི་དགོངས་པ་དཔེ་དེ་ཆ་ཚང་ཐུགས་ཐག་གཅོད་གནང་བྱས། ཨ་ནི་ད་ལྟའི་གི་བཀྲ་ཤིས་ལྷུན་པོ་ཕྱག་བཏབ་སའི་ནང་ངའི་རྒྱབ་ལོགས་ཡོད་པའི་ད་ལྟ་འདི་རེད། རི་དེ་སྐུ་པར་ནང་མཇལ་རྒྱུ་ཡོད་པའི་རི་དེ་མཚམས་དེ་རི་དེ་སྤྱིར་བཏང་གི་གནས་བདག་དེ་ཇོ་བོ་ནེ་སེར་ཕྱིང་དཀར་བ་ཡིན་གསུང་གི་ཡོད་རེད། ལགས་སེ། ཨ་ནི་དཀྱིལ་དེ་རྗེ་བཙུན་སྒྲོལ་མའི་གི་དེ་ཡོད་གསུང་གི་ཡོད་རེད། ལགས། དེ་ཡིན་དུས་ཙམ་ང་ཚོ་སྒྲོལ་མའི་རི་གི་སྤང་ཁ་སྒང་ལ་ཆགས་བསྡད་ཡོད་ཟེར་བྱས་དེ་འདྲའི་གསུང་སྲོལ་ཡོད་རེད། ད་སྤྱིར་བཏང་གི་ད་དེ་འདྲའི་མང་པོ་བྱུང་ཤག་ཡང་དེ་སྔོན་ལས་མང་གཞན་དག་དེ་འདྲ། ལགས། དེ་ནས་སྐུ་ཞབས་དེ་སྤ་རོ་དེ་ལ་ཡ་ད་ལྟ་བཀྲ་ཤིས་ལྷུན་པོའི་འདུ་ཁང་དབུ་འབྱེད་རབ་གནས་གནང་བའི་གི་ཉིན་མོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་བཀྲ་ཤིས་ལྷུན་པོ་ཟེར་བྱས་དགོན་པ་ལ་ཡ་མཚན་ཐོགས་ཚུལ་གྱི་སྐོར་ལ་ཡ་ལོ་རྒྱུས་དང་འབྲེལ་ནས་བཀའ་སློབ་གནང་བའི་བརྙན་པར་དུམ་བུ་ཞིག་དེ་ཅིག་ཨ་ལེ་ང་ཚོ་ཅིག་སྙན་སྒྲོན་ཞུ། དེ་ཅིག་གསན་གཟིགས་གནང་རོགས་གནང་། ཨ་ནི་དགེ་འདུན་གྲུབ་པ་ལ་ཡ་བཀྲ་ཤིས་ལྷུན་པོ་ཟེར་ཡག་གི་མིང་འདི་དཔལ་ལྡན་ལྷ་མོས་ལུང་བསྟན་སོགས་ཤིག་གནང་འདུག་བ། ས་དེ་ཡང་ཁོར་དམིགས་བསལ་ཅིག་རེད་ཤག་ག་ད་དངོས་ཡོད་གནས་ཚུལ་ལ་ཡ་ཨ་ནི་རྣམ་འགྲེལ་གྱི་གཞུང་དེ་ཚོ་གྲས་དེ་ཡང་དམིགས་བསལ་བྱས་ནས་བོད་ཀྱི་གཟིགས་ཡག་ཅིག་གི་དེ་འདྲ་ཅིག་གི་ཕྱག་བཞེས་ཅིག་ཡོད་བསྡད་པ་རེད། ག་རེ་ཟེར་ན་དགེ་འདུན་གྲུབ་པ་ཁོ་རང་ཚད་མ་ལ་དམིགས་བསལ་ཅིག་གི་དེ་འདུག་བ། རྗེ་རིན་པོ་ཆེ་གིས་དགེ་འདུན་གྲུབ་པ་ལ་ཡ་ད་ཁྱོད་རང་མ་འོངས་པ་ལ་ཡ་ཨ་ནི་ཚད་མའི་སྐོར་གྱི་ཁྱོད་རང་གི་ཨ་ནི་བསྟན་པའི་ཞབས་འདེགས་ཆེན་པོ་སྒྲུབ་ཐུབ་རེད་ཟེར་དེ་འདྲ་གི་ཡིད་ཆེས་ཡོད་ས་རེད། ད་ལུང་བསྟན་ཞུ་དགོས་རེད་པས། བཀའ་སློབ་གསུང་དགོས་རེད་པས། དེ་འདྲ་ཅིག་ཡོད་ས་རེད། འོ་དེ་འདྲ་རེད། ཨ་ནི་དེ་རེད་དེ། ད་འདུ་ཁང་གསར་པ་སྒོ་འབྱེད་དང་དེ་རྟེན་འབྲེལ་དང་ཆབས་ཅིག་ཨ་ནི་ད་ན་ནིང་གཞེས་ནིང་ད་འདོན་བསྡད་ཡག་གི་ལམ་རིམ་ཁྲིད་ཆེན་འདིའི་དེ་གི་ཨ་ནི་ད་གཞུག་གུ་དེ་ཨ་ནི་དེ་རེད་དེ། ས་ཆ་ཡར་མར་སྤོ་མ་དགོས་བྱས་ཨ་ནི་ད་ག་རང་ལ་ཡར་ད་བྱེད་ཡག་ཅིག་གི་འོ་འདུག་སེ་ཡིན། ཨ་ནི་ཁྱེད་རང་ཚོས་དེ་དོན་གཉེར་ཆེན་པོ་བྱས་བྱས་འདུག་སེ་ཡོང་བ་རེད། ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན་ད། རྒན་བློ་བཟང་རྡོ་རྗེ་ལགས། གོང་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དེའི་ནང་ལ་ཡ་ད་བཀྲ་ཤིས་ལྷུན་པོ་ལ་ཡ་ཐུན་མོང་མ་ཡིན་པ་དེ་དགེ་འདུན་གྲུབ་ཀྱི་ད་ཅིག་ནས་བྱུང་བའི་གང་ལྟར་ད་ཚད་མ་རིག་པ་དང་ཚད་མ་ཀུན་བཏུས་ལ་ཚད་མའི་དེའི་ཐོག་ལ་དམིགས་བསལ་ཐུགས་སྣང་རབ་ཅིག་བྱུང་བའི་ལོ་རྒྱུས་ཅིག་བཀའ་གནང་གི་འདུག་སྤྱིར་བཏང་བཀྲ་ཤིས་ལྷུན་པོའི་ནང་ལ་ཡ་དེ་སྔ་སློབ་གཉེར་གྱི་འགྲོ་ལུགས་འདི་གདན་ས་གཞན་དག་ནང་བཞིན་གཅིག་གྱུར་ཡིན་ན་ཡང་། ད་ཅིག་གི་གོང་དུ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་རྗེ་དགེ་འདུན་གྲུབ་ཀྱིས་ད་གང་ལྟར་ཅིག་ཚད་མའི་གཞུང་དེར་དམིགས་བསལ་གྱི་ཐུགས་སྣང་གནང་ཡོད་པ་ཡིན་ཙང་། ཡང་བཀྲ་ཤིས་ལྷུན་པོའི་གི་ཅིག་སློབ་གཉེར་ནང་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཚད་མའི་སྒང་ལ་དམིགས་བཀར་གྱི་སློབ་གཉེར་གནང་ཡས་སྲོལ་ཡོད་ན་ག་འདྲ་ཡིན་ན། ལགས་འོང་། ད་ལྟ་དེ་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། བཀྲ་ཤིས་ལྷུན་པོའི་གི་དེ་བཀྲ་ཤིས་ལྷུན་པོ་ཟེར་མཁན་དེ་མཚན་དེ་ཨ་ནི་ དཔལ་ལྡན་ལྷ་མོས་དེ་གནང་བ་རེད་ཞུ་ཡས་ཅིག་ཡོད་རེད། ད་གིན་ངས་ད་ལྷ་མོའི་གི་ལུང་བསྟན་དེ་ལ་མུ་ཁྱུད་ཅན་ཞུ་ཡས་ཅིག་ཡོད་རེད་པ་ལ། དེ་ད་དགོན་པ་ཕྱག་བཏབ་བྱས་ཨ་ནི་གང་ཚང་ཞིག་ཕྱིན་པའི་ཁ་ཐུག་ལ་ཨ་ནི་ཡང་དགོན་པ་ཕྱག་བཏབ་སའི་ཞོགས་དེ་རྡོ་ཆག་མཐོང་སྟེ་ཨ་ནི་དགེ་འདུན་གྲུབ་རས་གུར་ཅིག་བསྐྱོན་བྱས་རས་ཀྱི་གུར་ཅིག་བསྐྱོན་བྱས་དེ་ནང་བཞུགས་ཀྱི་ཡོད་པ་འདྲ། དེ་ནང་བཞུགས་དུས་ཡང་ནུབ་གཅིག་གི་སྔར་གྱི་བུད་མེད་དེ་རང་གི་ལུང་བསྐྱོན་བྱས། ཨ་ནི་ད་སྐབས་དེ་དུས་གང་ལྟར་དགོན་པའི་གི་མཚན་འདྲ་བོ་དེ་ཁྱོན་ནས་བསྟན་མ་དགོས་པ། ཁ་ཤས་ཀྱིས་ཆོ་ལོའི་གྲྭ་ཚང་ཟེར་འདྲ་བོ་ཡང་གངས་ཅན་ཆོས་འཕེལ་ཟེར་འདྲ་བོ་དེ་འདྲ་མང་པོ་བྱུང་འདུག་ག་ལ། དེ་དུས་ད་རྒྱལ་བ་དགེ་འདུན་གྲུབ་ཁྱོན་ནས་ཐུགས་གཏན་མ་འཁེལ་བའི་མཚམས་སུ་ལྷ་མོ་དེ་ཡང་བསྐྱར་ཕེབས་བྱས་དཔལ་ལྡན་ལྷ་མོའི་སྤྲུལ་པ་དེ་ཕེབས་བྱས་མནལ་ལམ་ནང་ཕེབས་བྱས་ཨ་ནི། དེ་བཀྲ་ཤིས་ལྷུན་པོ་ཡིན་ཟེར་བྱས་དེ་སྔར་གྱི་ཨ་ནི་པའི་མུ་ཁྱུད་ཅན་ཟེར་མཁན་དེ་རྟ་མཆོག་ལ་ཡིན་ཟེར་ནས་ལུང་བསྟན་གནང་འདུག་ག་ལ། ད་འདི་བཀྲ་ཤིས་ལྷུན་པོ་ཟེར་མཁན་དེ་གི་སྒང་ལ་ཨ་ནི་བཀྲ་ཤིས་ལྷུན་པོ་དཔལ་གྱི་བདེ་ཆེན་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་གླིང་ཟེར་དེ་རྗེ་རང་ཉིད་ཀྱིས་རྗེ་དགེ་འདུན་གྲུབ་པ་རང་ཉིད་ཀྱིས་ཨ་ནི་བསྣན་པ་གནང་ཡིན་ཟེར་བྱས་རྣམ་ཐར་ནོར་བུའི་ཕྲེང་བ་ནང་གསལ་བསྡད་ཡོད་རེད། ལགས་སེ། ཨ་ནི་ད་ག་ནང་བཞིན་སྐུ་མདུན་ད་ལྟ་བཀའ་གནང་བ་ནང་བཞིན་ཚད་མའི་གི་སྐོར་ལ་བཀྲ་ཤིས་ལྷུན་པོ་ཐུན་མོང་མ་ཡིན་པ་ཆགས་ཡས་དེ་ག་རེ་ཟེར་ན། རྗེ་དགེ་འདུན་གྲུབ་ཨ་ནི་བཀྲ་ཤིས་ལྷུན་པོ་ཕྱག་མ་བཏབ་གོང་ལ་ལོ་ཕལ་ཆེར་9་ཙམ་ཡིན་པའི་ཕྱི་ལོ་1438་མིན་འགྲོ། དེ་འདྲ་ཅིག་ལ་ཨ་ནི་སྤྱིར་མ་སྤྱིར་ག་ས་དེ་རྗེ་དགེ་འདུན་གྲུབ་ལྷ་ས་ལ་ཕེབས་བྱས་མཁས་གྲུབ་རིན་པོ་ཆེ་སྐུ་མདུན་ནས་དུས་འཁོར་གྱི་ད་ཆོས་འཁོར་སྐོར་ལ་ཡོངས་རྫོགས་ཅིག་གསན་ཡས་ཀྱི་ཐུགས་འདོད་པ་བྱུང་བྱས་མར་ཆིབས་བསྒྱུར་གནང་འདུག་བ། ཆིབས་བསྒྱུར་གནང་དུས་ཨ་ནི་མ་གི་ཤངས་ཀྱི་མ་གི་ཁ་ཐུག་ལ་དགོན་པའི་གི་དེའི་དགོན་པ་དེ་ཕེབས་དུས་ཙམ་པ་ད་ཅིག་ཉི་མ་ཅིག་གཏམ་མ་སྙན་པ་འདྲ་བོ་ཅིག་ཐོས་བྱས་ཨ་ནི་མཁས་གྲུབ་རིན་པོ་ཆེ་དགོངས་པ་རྫོགས་གནང་བའི་དུས་ཚོད་ཁ་ཐུག་འཁེལ་བ་ཡིན་ཟེར་དེ་འདྲའི་གི་གཏམ་ཅིག་ཨ་ནི་གསན་བྱས། ཨ་ནི་མར་ཆིབས་བསྒྱུར་གནང་མ་གནང་བྱས་ད་ག་རང་ཟླ་བ་གཅིག་ཐུགས་དམ་བཞུགས་གནང་ཤག་ལགས་སེ། ཐུགས་དགོངས་པ་མྱ་ངན་སུ་བྱས། དགོངས་པ་ཐུགས་ག་ཚོད་ཐུགས་སྐྱོ་བའི་སུ་གནང་བྱས་ཨ་ནི་ཐུགས་དམ་དེ་འདྲ་བྱས་ཟླ་བ་གཅིག་བཞུགས་གནང་ཤག་དེ་དུས་དགོང་དག་ཅིག་ཡང་མནལ་ལམ་སོགས་བྱུང་ཤག་མནལ་ལམ་བྱུང་བྱས་ཨ་ནི་མནལ་ལམ་ནང་ལ་ལུང་བསྟན་ག་རེ་བྱུང་སོང་ན་ད་ལྟ་བཀྲ་ཤིས་ལྷུན་པོ་ཕྱག་མ་བཏབ་གོང་ལོ་9་ཙམ་གོང་ལ་རེད། ཡིན་ནའི་དེའི་གི་བཀྲ་ཤིས་ལྷུན་པོའི་ཕྱག་བཏབ་གནང་སའི་གི་གདན་རི་དེའི་གི་རྩེ་དེ་ནས་རྗེ་རིན་པོ་ཆེ་བཞུགས། ཨ་ནི་དཀྱིལ་དེ་ལ་སེམས་དཔའ་ཆེན་པོ་རྡོར་འཛིན་པ་ཆེན་པོ་བཞུགས། ཨ་ནི་འོག་དེ་རྗེ་དགེ་འདུན་གྲུབ་པ་རང་ཉིད་བཞུགས་བྱས། ད་དཀྱིལ་དེ་ནས་སེམས་དཔའ་ཆེན་པོ་རྡོར་འཛིན་གྱིས་ཨ་ནི་མ་དགེ་འདུན་གྲུབ་ལ་བཀའ་གནང་བྱས། དགེ་འདུན་གྲུབ་ཨ་ནི་ཁྱེད་རང་ཡག་པོ་བྱས་ནས་རྣ་བ་ཡར་གཏད་ནས་གསན་དང་། རང་རེ་ལ་ཨ་ནི་རྗེ་རིན་པོ་ཆེས་ཅིག་བཀའ་གནང་གི་འདུག་དེ་ཡིན་དུས་ཨ་ནི་དགེ་འདུན་གྲུབ་ཀྱིས་ཡག་པོ་བྱས་ནས་གསན་པའི་ཚུལ་གནང་དུས། ད་ཅིག་གསུང་མང་པོ་ཅིག་ཕེབས་ཡོད་པའི་ད་དེའི་ནང་ནས་ཆ་ཤས་ཤིག་ལ་ཨ་ནི། མ་འོངས་པ་ལ་གནས་འདི་རུ་ད་ལྟ་འདི་ཁོང་རྣམ་པ་བཞུགས་སའི་གནས་འདི་རུ་རྣམ་འགྲེལ་གྱི་བསྟན་པ་དར་བར་འགྱུར་རོ་ཞེས་བྱས་དེ་འདྲས་བཀའ་གནང་ཤག་དེའི་ལུང་བསྟན་ད་ལྟ་ལུང་བསྟན་པ་གནང་གསུང་ཡ་དེ་ལུང་བསྟན་འདི་རེད། ལགས་སེ། འདི་ཡིན་དུས་ཙམ་པ་ད་བཀྲ་ཤིས་ལྷུན་པོ་ནང་ལ་འདི་གསུང་བ་ནང་བཞིན་བྱས་བྱས་ཨ་ནི་སྤྱིར་བཏང་གི་བཀྲ་ཤིས་ལྷུན་པོ་རྒྱལ་བ་དགེ་འདུན་གྲུབ་ཕྱག་བཏབ་ནས་དགོན་པ་ཁོ་རང་ཆ་ཚང་ཅིག་ཕྱག་བཏབ་གནང་ཡ་ལ་འདུ་ཁང་གཙུག་ལག་ཁང་ཡོངས་སུ་རྫོགས་པ་ཕྱག་སྐྱོན་ཡ་དང་ད་ག་ནང་བཞིན་གྲྭ་ཚང་ཁག་སྐྱོན་ཡ་དང་བྱས་ནས་ལོ་12་ཏག་ཏག་འགོར་གནང་འདུག་ཨ་བོའི་ཁ་ཆེ་ལ། ད་སྐབས་དེ་དུས་དགེ་འདུན་གྲུབ་ཕྱག་བཏབ་གནང་དུས་འགོ་བཙུགས་གནང་དུས་དགེ་འདུན་གྲུབ་ཁོང་རང་དགུང་ལོ་57་ཕེབས་གྲུབ་པ་རེད། འགོ་བཙུགས་གནང་དུས། ལའང་ཕེབས་གྲུབ་པ་རེད། ཨ་ནི་དེ་ནས་ད་གྲྭ་ཚང་ཆ་བཞག་པ་ཡིན་ན་དགོན་པའི་ནང་ལོགས་ལ་མཚན་ཉིད་ཀྱི་ཡིག་ཆ་གཟིགས་སའི་གི་ད་གྲྭ་ཚང་གསུམ་ཡོད་རེད། སྐབས་དེ་དུས་ཐོས་བསམ་གླིང་གྲྭ་ཚང་བྱས། ཤར་རྩེ་གྲྭ་ཚང་བྱས། དཀྱིལ་ཁང་གྲྭ་ཚང་བྱས་གསུམ་ཡོད་རེད། གསུམ་བྱས་ནས་ཨ་ནི་དགེ་འདུན་པ་ཚོས་གཅིག་གི་ད་སྒོ་མ་ནས་བསྡུས་གྲྭ་ནས་བྱས་གཟིགས་བྱས་ཨ་ནི་གཙོ་བོ་དེ་ད་ཚད་མ་རྣམ་འགྲེལ་ཐོག་ལ་དུས་ཚོད་མང་སློབ་སྦྱོང་གནང་བ་རེད། རྣམ་འགྲེལ་གནང་། ཨ་ནི་དེ་བཞིན་དུ་གཞུང་པོ་ཏི་ལྔ་ཀ་ལ་སློབ་སྦྱོང་གནང་བྱས། ད་གང་ལྟར་བཀྲ་ཤིས་ལྷུན་པོ་ལུགས་སྲོལ་འདྲ་བོ་ཅིག་ག་རེ་དར་ཡོད་རེད་ཟེར་ན། ང་ཚོ་ད་དགེ་བཤེས་བཀའ་བཅུ་རབ་འབྱམས་ཟེར་གྱི་རེད་བ། ད་མཚན་ཁོ་རང་བཀའ་བཅུ་རབ་འབྱམས་ཟེར་མཁན་དེ་དཀའ་བའི་གནས་གཞུང་ཆེན་པོ་ལྔ་དང་དེའི་འགྲེལ་པ་ལྔ་བསྡོམས་བྱས་ཨ་ནི་དཀའ་བའི་གནས་10་ལ་ཨ་ནི་བསླབ་པ་མཐར་སོན་བྱས། འདིའི་གི་ཨ་ནི་ད་མཚན་རྟགས་བཞེས་ལ་བཀའ་བཅུ་རབ་འབྱམས་དགེ་བཤེས་བཀའ་བཅུ་རབ་འབྱམས་ཆེན་པོ་ཟེར། ཡིན་ན་ཡང་བཀྲ་ཤིས་ལྷུན་པོ་ལ་ད་འདི་དམིགས་བསལ་ཅིག་ལ་རྣམ་འགྲེལ་གྱི་དམ་བཅའ་དེ་ཞེ་པོ་ཅིག་བཞག་གནང་དགོས་པ་རེད། གྲྭ་ཚང་གསུམ་ཀ་གི་དེ་ཡིན་དུས་ཙམ་པ་ཡང་དེ་གི་ཀ་ཆེན་དེ་ལ་རྣམ་འགྲེལ་ཀ་ཆེན་ཟེར་གོ་རེད། ང་རང་ཚོ་ནང་ལོགས་ལ་བཤད་སྲོལ་ཡོད་རེད་བ། གསུང་ཡས་ཀྱི་མཚན་རྟགས་བཞེས་སྟངས་དེ་ལ་རྣམ་འགྲེལ་ཀ་ཆེན་ཞེས་བྱས། གང་ལྟར་ཚད་མ་རྣམ་འགྲེལ་ལ་ལོ་མང་པོ་ཞེ་པོ་ཅིག་སློབ་སྦྱོང་གདན་ས་གཞན་དག་དང་མ་འདྲ་དམིགས་བསལ་གྱི་སློབ་སྦྱོང་གནང་དགོས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སེ། དེ་ནས་རྒན་བློ་བཟང་རྡོ་རྗེ་ལགས། ད་ལྟ་གོང་ཚོགས་ནས་ཅན་ད་དཔེར་ན་ཅིག་བཀྲ་ཤིས་ལྷུན་པོ་ལ་ཡ་ཐོག་མར་དགོན་པ་གསུམ་དང་དེའི་རྗེས་ལ་ཡ་ད་ཅིག་སྔགས་པ་གྲྭ་ཚང་བྱས་ནས་དགོན་པ་བཞི་བྱུང་འདུག་ལོ་རྒྱུས་ནང་འདུག་བལྟས་དུས་ཙང་ནས། དེ་མ་ཡིན་པ་ད་སྤྱིར་བཏང་བཀྲ་ཤིས་ལྷུན་པོའི་དགོན་པ་འདི་ཡང་ཅིག་བཀྲ་ཤིས་ལྷུན་པོའི་ཆགས་རབས་ལོ་རྒྱུས་བལྟས་དུས་ཙང་ནས་ཁོ་ཅིག་གཙང་གི་བཀྲ་ཤིས་ལྷུན་པོའི་གདན་ས་ཙམ་མ་ཡིན་པ་དེའི་ཡ་གྱལ་གྱི་ད་ག་རེ་ཟེར་དགོས་རེད། ག་རེ་ཟེར་ཡང་ཅིག་བོད་ཀྱི་ས་ཁུལ་ མདོ་དབུས་ཁམས་གསུམ་ཚང་མའི་ནང་ལ་ཡང་བཀྲ་ཤིས་ལྷུན་པོའི་ཡན་ལག་དེ་དགོན་པ་འདི་འདྲས་ཡོད་རེད་ཅེས་དེ་འདྲས་གསུངས། འདི་དགོན་པའི་ཡན་ལག་གྲངས་ཀ་ར་ཅིག་མདོར་བསྡུས་གསུངས་པ་ཡིན་ན་ག་ཚོད་ཡོད་པ་ཡིན་ན། ད་དེ་དེ་འདྲས་རེད། སྤྱིར་བཏང་གི་བཀྲ་ཤིས་ལྷུན་པོ་ནང་ལ་ད་གིན་ཁྱེད་གསུངས་པ་ནང་བཞིན་བྱས་ནས་གྲྭ་ཚང་མཚན་ཉིད་ཀྱི་ཡིག་ཆ་ཟེར་སའི་གྲྭ་ཚང་གསུམ་ཡོད་རེད། འདིའི་སྒང་ལ་ད་སྔགས་པ་གྲྭ་ཚང་དེ་གསང་སྔགས་རྒྱུད་པ་གྲྭ་ཚང་དེ་སྤྱིར་བཏང་རྒྱལ་བ་དགེ་འདུན་གྲུབ་པའི་ཁ་ཐུག་ནས་ཀྱི་སྔགས་ཀྱི་ཆོ་ག་རྒྱུད་སྡེ་བཞིའི་གི་ད་ག་འཆད་ཉན་གནང་ཡ་ཅིག་ཡོད་པ་ཅིག་བྱས། དེའི་སྒང་ལ་ད་གསང་སྔགས་རྒྱུད་པ་གྲྭ་ཚང་ཟུར་དུ་མེད་པ། དེ་ཡིན་དུས་ཙམ་པ་པཎ་ཆེན་དུས་རབས་17ཁ་ཐུག་ལ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ད་གདན་ས་བསྐྱངས་གནང་རེད་པ། སྤྱིར་བཏང་ང་ཚོ་རྒྱལ་བ་དགེ་འདུན་གྲུབ་ནས་བྱས་པ། ཁྲི་པ་15བྱས། ཁྲི་པ་15འི་རྗེས་ལ་ཁྲི་པ་16པ་དེ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ཕེབས་པ་རེད། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ཁ་ཐུག་ལ་ཨ་ནི་གསང་སྔགས་རྒྱུད་པ་གྲྭ་ཚང་དེ་ཕྱག་བཏབ་པ་གནང་བྱས། འདུག་སེ་བྱས་ནས་གྲྭ་ཚང་བཞི་བྱུང་བ་རེད། གསང་སྔགས་རྒྱུད་པ་གྲྭ་ཚང་བརྩིས་བྱས། ཨ་ནི་ད་ཕྱི་ལོགས་ལ་པཎ་ཆེན་སྐུ་ཕྲེང་རིམ་བྱོན་ཁ་ཐུག་ལ་ད་ཅིག་གི་གཡས་གཡོན་གྱི་དགོན་པ་ཁག་དང་ཨ་ནི་ད་སྤྱིར་བཏང་གི་བཀྲ་ཤིས་ལྷུན་པོའི་ནང་ལ་ལྷ་ང་ཕུན་གསུམ་བྱས། ལྷ་རྩེ་བྱས། ཕུན་ཚོགས་གླིང་བྱས། ངམ་རིང་བྱས། འདི་གས་གཙོ་བོར་བྱས་པའི་ད་གཙང་ཁུལ་གྱི་གཡས་གཡོན་གྱི་དགོན་པ་མང་པོ་ཞེ་པོ་ཅིག་དང་། མཇུག་གོ་ཡང་པཎ་ཆེན་སྐུ་ཕྲེང་རིམ་བྱོན་ཁ་ཐུག་ལ་དེ་ཨ་མདོ་ངོས་ལས་དེ་ཨ་ལགས་དེ་འདྲས་བཏང་གནང་དགོས་ཡ་ད། དེ་འདྲས་བྱས་ནས་གང་ལྟར་མཁན་པོ་དང་སློབ་དཔོན་དང་ཨ་ལགས་དང་དེ་འདྲས་བཏང་དགོས་ས་ཅིག་ད་ཅིག་གི་ག་རེ་ཞུ་དགོས་རེད། སྔོན་མའི་ཆོས་འབྱུང་ནང་གསལ་བ་བྱས་ན་330ལྷག་ཙམ་ཅིག་ཡོད་པ་དེ་འདྲས་ཅིག་འདུག་ལ། ལགས་སེ། ད་ཡིན་ནའི་ད་ལྟའི་ཆ་ལ་འདི་གས་དེ་ཚང་མ་ཅིག་ད་ཡོད་ཀྱི་མ་རེད་དེ། ཡིན་ནའི་ཁག་ཅིག་གིས་ཉམས་གསོ་བྱས་བྱས་ཡོད་རེད་ལ། ལགས་སེ། དེ་ནས་རྒན་བཀྲ་ཤིས་རྡོ་རྗེ་ལགས། རྒན་བློ་བཟང་རྡོ་རྗེ་ལགས་དགོངས་དག་ད་ལྟ་ཅིག་གི་59འི་ལོ་ལ་ཡ་ད་བོད་ནང་དུས་འགྱུར་བྱུང་ནས་ད་བོད་ཀྱི་ས་ཁུལ་གང་ས་ལ་ཡ་དཀའ་ངལ་གཅིག་པ་གྱུར་འཕྲད་ཡོད་རེད། ད་ག་ནང་བཞིན་བཀྲ་ཤིས་ལྷུན་པོ་ལ་ཡ་དཀའ་ངལ་ཕལ་ཆེར་གཅིག་གྱུར་འཕྲད་ཡོད་པ་འདྲ། ཡིན་ནའི་ད་བཙན་བྱོལ་ནང་ལ་ཡ་ད་ཅིག་བཀྲ་ཤིས་ལྷུན་པོའི་དགོན་པ་ཆགས་སྟངས་ལོ་རྒྱུས་ལ་བལྟས་དུས་ཙ་ནས་གཅིག་བྱས་ན་ཅིག་གདན་ས་བཞིའི་ནང་ནས་བཀྲ་ཤིས་ལྷུན་པོ་འདི་ད་ཕྱི་ཤོས་ཅིག་ལ་ཡ་ད་བྱུང་བའི་གནས་སྟངས་རེ་ཆགས་ཀྱི་འདུག་འདི་ཡང་ཁོ་གནས་ཚུལ་རབ་ཅིག་ག་རེ་ཐོག་ནས་བྱུང་བ་ཡིན་ན། ལྷག་པར་དུ་ད་ལྟ་ཅིག་བཀྲ་ཤིས་ལྷུན་པོའི་ལོ་རྒྱུས་ནས་བལྟས་དུས་ཙ་ནས་པཎ་ཆེན་རིན་པོ་ཆེ་གིས་ཕལ་ཆེར་1960ར་གྲངས་ད་70དོན་གྲངས་དེ་འདྲས་ཅིག་ཡིན་པ་རེད། དེ་འདྲས་ཅིག་ལ་ཡ་བོད་ནས་ཚུར་ཅིག་དགེ་འདུན་པ་བརྒྱད་ཅིག་བཏང་གནང་བ་རེད། དེ་ནས་ཨ་ནི་གཞི་ནས་ཅིག་ད་བཀྲ་ཤིས་ལྷུན་པོའི་དགོན་པ་དེ་བྱེས་ལ་ཡ་བཙུགས་ཡས་ཅིག་བྱུང་བ་རེད། དེ་འདྲའི་ལོ་རྒྱུས་ཅིག་འདུག་དེ་དངོས་ཡོད་གནས་ཚུལ་ཡིན་ན་ག་འདྲས་ཡིན་ན་དེ། ད་འདི་འདི་འདྲས་རེད་ཤག་སྤྱིར་བཏང་ད་59ལ་དུས་འགྱུར་ཛ་དྲག་པོ་དེ་འདྲས་བྱུང་བའི་རྗེས་ལ་ད་ང་རང་ཚོ་བོད་ཡོངས་རྫོགས་ལ་མི་སེར་ལས་ངན་ཞེ་པོ་ཅིག་བྱུང་བ་རེད་བ། དེ་ནང་ནས་ད་དགོན་པ་མང་པོ་ཅིག་རྩ་གཏོར་ཕྱིན་ཡོད་རེད། ད་བཀྲ་ཤིས་ལྷུན་པོ་ཡིན་ནའི་ཕལ་ཆེར་ད་ངས་དེ་འདུག་ཞུ་དུས་ཙམ་པ་དུམ་བུ་བཞི་ཆ་གཅིག་མན་ཙམ་ཅིག་ལྷག་ཡོད་རེད། འདི་མ་གཏོགས་བཞི་ཆ་གསུམ་ལྷག་ཅིག་རྩ་གཏོར་ཕྱིན་པ་རེད་ཟེར་ན་མ་འགྲིག་མེད་པའི་བཟོ་ཅིག་ག་རེ་ཞུས་པ་ཡིན་ན། ད་ལྟ་རྒྱབ་ལོགས་ཡོད་པའི་མཆོད་ཁང་ཁག་དེ་པཎ་ཆེན་སྐུ་གདུང་དྲུག་ཡོད། དྲུག་ནང་ནས་གཅིག་གི་ཕྱེད་ཀ་ལྷག་མ་གཏོགས་གཅིག་གི་ལྔ་རྩ་གཏོར་ཕྱིན་པ་རེད། ཨ་ནི་གྲྭ་ཚང་ད་གིན་གོང་དུ་ཞུས་པ་ནང་བཞིན་གྲྭ་ཚང་བཞི་ནས་དཀྱིལ་ཁང་གྲྭ་ཚང་འདི་མ་གཏོགས་གྲྭ་ཚང་སྔགས་པ་གྲྭ་ཚང་དང་ཐོས་བསམ་གླིང་གྲྭ་ཚང་ཤར་རྩེ་གྲྭ་ཚང་འདི་གའི་ཚང་མ་རྩ་གཏོར་ཕྱིན་པ་རེད། ད་ང་ཚོ་ཁམས་ཚན་ཟེར་བ་ཞུ་ར་མི་ཚན་ཞུ་དེ་གྲངས་63ཙམ་ཡོད་རེད། ཚང་མ་བསྡོམས་བྱས། འདིའི་ནང་ལ་ནས་26ཙམ་མ་གཏོགས་ཅིག་ཚང་མ་རྩ་གཏོར་ཕྱིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་དུམ་བུའི་ཆ་བཞི་ཆ་གསུམ་ཙམ་ཅིག་རྩ་གཏོར་ཕྱིན་པ་རེད་ཅེས་ཞུས། དེ་ད་ལྟ་ད་59དུས་འགྱུར་རྗེས་ལ་སྤྱིར་བཏང་གི་བཀྲ་ཤིས་ལྷུན་པོ་དགེ་འདུན་པ་མང་པོ་ཞེ་པོ་ཅིག་ཚུར་རྒྱ་གར་ནང་ལ་ཆིབས་བསྒྱུར་གནང་ཡོད་རེད། བྲོས་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་ཕེབས་རྗེས་སུ་ཕེབས་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ཁག་ཅིག་འབྲུག་ལ་བཞུགས། ཁག་ཅིག་འབྲས་ལྗོངས་གཡས་གཡོན་དུ་ཁ་འཐོར། མང་པོ་ཅིག་ཁ་འཐོར་བྱས་ཚུར་རུག་རུག་བཟོས་མ་ཐུབ། དེ་འདྲའི་ཅིག་གི་དཀའ་ངལ་མང་པོ་བྱུང་གནང་ཤག་བྱུང་གནང་རྗེས་ད་མཇུག་གོ་ཨ་ནི་དད་སྦྱིན་ཁག་ཅིག་གིས་སྐུལ་མ་གནང་། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ག་རེ་ཞུ་དགོས་རེད། 71 72 དུ་བ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་བཀྲ་ཤིས་ལྷུན་པོ་གི་གྲྭ་པ་དེ་ཚོ་ཨ་ནི་ག་པར་ཡོད་ཟེར་ཕར་བཀའ་སྩལ་རེ་ཞིག་ཕེབས་བྱས། དེ་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་བརྒྱུད་བྱས་ཕེབས་གནང་ཡིན་ས་རེད་ཕལ་ཆེར། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེ་དུས་རྩད་གཅོད་གནང་དུས་ཙམ་པ་དགེ་འདུན་པ་20ཙམ་ཅིག་ཕར་ཚུར་རུག་རུག་གནང་ཐུབ་ཤག་དེའི་ནང་ནས་ད་སྦེ་ལ་ཀོ་པའི་གཞིས་ཆགས་ལ་མར་བའི་ཐང་ཐོག་མ་ད་ལྡི་ལི་འདྲ་བ་ཅིག་ལ་ཁོ་རང་ཚོ་ཚོགས་པ་ར་ཅིག་བཙུགས་ཅིག་གནང་། ད་ས་ཆ་གཞན་པ་འདྲ་བ་ལ་ཅིག་ཡིན་ན་ན་ནི་ད་འདྲ་བ་ཚུགས་རྩིས་བྱས་ནས་དེ་ཡས་ཚུགས་མ་ཐུབ་བྱས། ཡང་བཀའ་བློན་སྦུག་འདྲ་བ་ལ་ཅིག་གནང་འགྲོ་གནང་འགྲོ་བྱས། དེ་ཚོ་ཡང་མ་འགྲིག་པ་བྱས། མཐའ་མ་དེ་ད་གཞིས་ཆགས་དེ་ལ་ཡོད་ཙང་ཨ་ནི་མར་གཞིས་ཆགས་ལ་དེ་བྱས་ན་ཡག་པོ་འདུག་ཟེར་བྱས་ཚོགས་འདུ་ཅིག་བཀྲ་ཤིས་ལྷུན་པོའི་ཆོས་སྡེ་བཀྲ་ཤིས་ལྷུན་པོའི་རིག་གཞུང་འཛིན་སྐྱོང་བླ་སྤྱི་ལྷན་ཁང་གི་སྤྱི་ཁྱབ་སྡེ་ཚོགས་ཀྱི་ཚོགས་ཆེན་དེ་འདྲ་ཚོགས་གནང་གི་འདུག་འོ་དེ་ཚོགས་ཆེན་ཐོག་ལ་ཨ་ནི་བཀའ་མོལ་འདི་གས་བྱུང་བྱས་མར་སྤོས་གནང་བྱས། དེ་ལ་ད་ཅིག་གི་མི་སྒེར་ད་དེ་དུས་མི་རེ་རེ་ས་ཆ་བཀག་ལོ་ཡོད་རེད་པ། ལགས་ལགས། ས་སྐལ་20ཙམ་ཅིག་མི་20ཙམ་ཅིག་གི་སྐལ་མདོ་ཅིག་རག་ཤག་དེ་ནས་ད་མཇུག་གོ་དེ་གཟིགས་རྒྱབ་རིན་པོ་ཆེ་ད་ཁོང་གི་ཞབས་ཕྱི་ཅིག་ཕར་མོན་གྷོ་དུ་སྤོས་གནང་ཡིན་ས་རེད། དེའི་ཕར་འཐེན་བྱས་ཨ་ནི་མི་སྒེར་18དང་ཨ་ནི་སྐབས་དེ་དུས་ས་གནས་ཀྱི་སྦྱིན་བདག་ཁག་ཅིག་ཡང་ས་ཆ་ཏོག་ཙམ་ཉོས་བྱས་ཕུལ་བ་ཡིན། དེ་འདྲའི་ཅིག་གི་ས་ཆ་ཨ་ནི་གཞི་ནས་ཕྱི་ལོ་1772ལོ་ལ་ད་ ད་ལྟའི་གི་རྒྱ་གར་ལྷོ་ཕྱོགས་མའི་སོར་བེ་ལ་ཀུ་པེ་ས་ཆ་འདིའི་ནང་ལོགས་ལ་བཀྲ་ཤིས་ལྷུན་པོའི་སྟེང་དགོན་དེ་གཞི་ནས་རྩ་འཛུགས་ཐུབ་པ་བྱུང་ཤག་ལགས་སེ། དེ་ནས་ད་དེ་དུས་གཞིས་ཆགས་ཀྱི་ནང་ལོགས་ཡོད་པའི་དད་སྦྱིན་མང་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་ཡ་ལ་དགེ་འདུན་བགྲེས་པ་18་འདི་སྒང་ལ་དད་སྦྱིན་མང་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་བྱས་ཨ་ནི་དགོན་པ་དེ་ད་ལྟ་ཅིག་གཞི་ཚུགས་ཡས་འདྲ་བོ་དེ་འདྲ་རེད་ཟེར། ལགས་སེ། དེ་ནས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་རྟེན་དང་བརྟེན་པ་བཞེངས་པའི་དགའ་སྟོན་གྱི་མཛད་སྒོའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་གདན་ས་བཀྲ་ཤིས་ལྷུན་པོའི་སྐོར་ལ་ཡང་བཀའ་སློབ་གནང་བའི་བརྙན་པར་དུམ་བུ་ཞིག་འདི་ཅིག་ཨ་ལེ་ཅིག་པར་རུ་དེ་གསན་གཟིགས་གནང་རོགས་གནང་། ལགས་ལགས། ད་ལྟ་དེ་རིང་བྱེས་ཀྱི་བཀྲ་ཤིས་ལྷུན་པོའི་ད་གདན་ས་ཡ་ད་ག་ཚོད་རེད། གསར་བཞེངས་ཤིག་གནང་བྱས། ད་དེའི་དེ་ཕྱི་ནང་སྣོད་བཅུད་བཀོད་པ་ཐོན་ཐག་ཆོད། ད་གཙོ་ཆེ་ཤོས་མི་བཀྲ་ཤིས་ལྷུན་པོ་ཟེར་ཙང་ནི་ད་བཤད་གྲྭ་རེད། བྱས་ཙང་ཡང་མི་སློབ་གཉེར་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་བྱས་ཙང་ང་རང་ཚོའི་རིས་མེད་ཀྱི་ཆོལ་ཁ་ཁག་ཚོས་སློབ་གཉེར་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་འཆད་ཉན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ། རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ། དེ་མ་གཏོགས་དེ་འཛིན་བྱེད་པ་མ་མཆིས་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་བཞག་དེ་གི་ཁོ་ནའི་སྒྲས། མི་ལྡན་རྣམ་གཅོད་མེད་པ། གཞན་ལྡན་རྣམ་གཅོད་དེ་མ་གཏོགས་གཞན་ཡོད་མ་རེད་ཟེར་ནས་གསུངས་བཞག་པ་ཅིག་རེད་འདུག་བ། བྱས་ཙང་ང་རང་ཚོ་དེ་སྔ་བོད་ཀྱི་ཅིག་ང་ཚོ་གནས་སྟངས་ལ་ཡ་ཅིག་བསྐྱར་ཞིབ་ཅིག་བྱས་ཡོང་དུས། སྤྱིར་མི་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་བྱས་ནས་ཧ་ལས་པ་ཞིག་རེད་དེ། ཡིན་ནའི། ད་མི་སློབ་གཉེར་ཁང་དེའི་དེ་ནས་ཨེ་ནི་ད་མི་ཅིག་སློབ་གཉེར་བརྒྱབ་ནས། ལུང་སྡེ་སྣོད་གསུམ་གྱི་འཆད་ཉན་དང་། ཨ་ནི་ལམ་བསླབ་པ་གསུམ་གྱི་ཉམས་ལེན་འདི་ཚོ་གྲས། ད་ཡག་ཐག་ཆོད་ཡོད་རེད་ད། མང་ཚོགས་ལ་ཆ་བཞག་ན་ཞེ་པོ་སྐྱོ་པོ་རེད་ཤག་རྒྱ་གར་དུ་བ་ལས་ཡོང་བསྡད་ཀྱི་ནང་པ་ཡིན་ཟེར་མཁན་ཚོའི་གྲས་ནང་ལ། ཨ་ནི་གར་ཞ་ཁུ་ནུ་དུ་བ་ལས་སྔས་མ་དུ་བ་ང་ཕྱིན་པའི་ཁ་ཐུག་རེད། ངས་འདི་དེ་ང་ནང་ཚགས་བྱས་བྱས། ཁྱེད་རང་ཚོ་ནི་ཆོས་བརྒྱུད་ཆོས་ལུགས་ནི་ནང་པ་རེད་པ། ནང་པ་ཡིན། ནང་པའི་ཆོས་ག་རེ་ཟེར་ལབ་ན། ཨ་ནི་བུདྡྷཾ་སརණཾ་གச்ச྄་མི། དྷརྨཾ་སརණཾ་གச்ச྄་མི། སངྒྷཾ་སརණཾ་གச்ச྄་མི། འོ་འདི་རེད་བྱས། འོ་ན་བུདྡྷ་ག་རེ། དྷརྨ་ག་རེ་ཟེར་ལབ་ན། ཨ་ནི་བཤད་ཡ་ག་གེ་མི་འདུག་པ། ཨ་ནི་སངས་རྒྱས་དཀོན་མཆོག་གསུམ་ངོ་མ་ཤེས་ག་ས་དཀོན་མཆོག་གསུམ་ངོ་མ་ཤེས་པ་ཨ་ནི་དཀོན་མཆོག་གསུམ་སྐྱེ་བ་སུ་ཞིག་ལབ་ནི་ཞེ་དྲག་ཤ་བྱེད་པ་སྐྱེ་མི་འདུག་པ། རྒན་བློ་རྡོ་རྗེ་ལགས། ད་ལྟ་གོང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཀྱི་དབུ་འཛུགས་དེ་ལ་ཡ་ད་བཀྲ་ཤིས་ལྷུན་པོ་ད་ཅིག་གི་བཤད་གྲྭ་ཅིག་རེད། དེ་ད་སློབ་གཉེར་གྱི་དེའི་ཐོག་ལ་ཡ་ད་ཅིག་གི་གལ་ཆེན་པོ་ཡིན་པའི་སྐོར་ཅིག་བཀའ་སློབ་གནང་གི་འདུག་ད་ལྟ་བཀྲ་ཤིས་ལྷུན་པོ་ད་ལྟ་ཅིག་གི་གཙུག་ལག་ཁང་གསར་བཞེངས་མ་གནང་གོང་ནས་ད་ལྟ་ཅིག་གི་དེ་སྔ་གསར་བཞེངས་གྲུབ་པའི་གཙུག་ལག་ཁང་ཡོད་རེད། ནང་ལ་ཡ་དགེ་འདུན་གྱི་སྡེ་ཚུགས་ཡོད་རེད། བྱས་ཙང་འདི་ནང་ལ་ཡ་སློབ་གཉེར་གྱི་ལམ་ལུགས་དེ་དེ་སྔ་བཀྲ་ཤིས་ལྷུན་པོའི་བོད་ནང་ཡོད་པའི་གི་སྲོལ་རྒྱུན་ད་ག་རང་མུ་མཐུད་ནས་རྒྱུན་འཛིན་གནང་གི་ཡོད་དང་། ཡང་འདི་ག་ལ་འགྱུར་བ་ཕྲན་བུ་ཕྱིན་ནས་དེང་དུས་ཡང་དཔེར་ན་བཀྲ་ཤིས་ལྷུན་པོ་ལ་སློབ་གྲྭ་ཅིག་ཟུར་དུ་འདུག་བ། བྱས་ཙང་ཅིག་འདི་གཉིས་ཟུང་དུ་འབྲེལ་ནས་སློབ་གཉེར་གནང་དགོས་ན་སློབ་གཉེར་འགྲོ་ལུགས་དེ་ག་འདྲ་རེད་ཅིག་ད་ལྟ་ཅིག་རྣམ་པ་ཚོས་རྒྱུན་འཛིན་གནང་གི་ཡོད་ན། ཅིག་མདོར་བསྡུས་གསུངས་པ་ཡིན་ན། ལགས་ལགས་སེ། ད་ལྟ་སློབ་གཉེར་གནང་སྟངས་འབྱོར་བ་ལ་དེ་ལ་དགོན་པ་ལ། སྤྱིར་བཏང་གི་བཀྲ་ཤིས་ལྷུན་པོའི་ད་རིག་གཞུང་འཛིན་སྐྱོང་གི་བསྟི་གནས་ཅིག་ཡིན་དུས་ཙམ་པ། བོད་ལ་བཀྲ་ཤིས་ལྷུན་པོའི་གི་ད་དོན་ཆུང་ཆུང་ནས་ཡར་འགོ་བཙུགས་བྱས་ཨ་ནི་མཚན་ཉིད་ཀྱི་ཡིག་ཆ་དང་དེའི་རྗེས་ལ་ད་དགེ་བཤེས་བཀའ་བཅུ་རབ་འབྱམས་པ་བཞེས་ཚར་ནས་ཨ་ནི་གསང་སྔགས་ཀྱི་དེ་ལ་རྒྱུད་སྡེ་བཞིའི་འཆད་ཉན་གནང་ཡ། དེ་གི་དེ་ཚང་མ་ད་བོད་ལ་བཀྲ་ཤིས་ལྷུན་པོ་ཡོད་པ་ནང་བཞིན་ཅིག་དེ་ལ་ད་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱེད་ཡས་ཀྱི་དེ་འདྲས་ཀྱི་འབད་བརྩོན་གནང་དགོས་ཡོད་རེད། འདི་དང་ཕྱོགས་མཚུངས་ཨ་ནི་ད་དེང་སང་དུས་རབས་21་གི་ད་ང་རང་ཚོ་ག་ཞུ་དགོས་རེད། གྲྭ་བཙུན་གསུངས་དུས་ཡང་དེང་དུས་ཀྱི་ཤེས་ཡོན་མེད་པ་ཡིན་ནའི་དུས་ཚོད་ལ་གཞིགས་པའི་དཀའ་ངལ་བྱུང་དགོས་རེད་བ། བརྟེན་དུས་ཨ་ནི་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་ང་ཚོ་དེ་ཟུར་དུ་གཞི་རིམ་གྱི་སློབ་གྲྭ་བྱས་ཡོད། འདི་ནང་ལོགས་ལ་གཅིག་དེང་དུས་ཀྱི་སློབ་གྲྭའི་གི་འཐུས་སྒོ་ཆ་ཚང་ཡོད་རེད། སློབ་ཚན་ཆ་ཚང་ཡོད་པ་ཨ་ནི་གཅིག་སྐད་ཡིག་ཆ་བཞག་ཨིན་ཇི་དང་རྒྱ་ཡིག་དང་ཨ་ནི་བོད་ཡིག་སྐད་ཡིག་དང་ད་ག་ནང་བཞིན་རྒྱལ་རབས་ཆོས་འབྱུང་ལ་སོགས་པ་ཚན་རིག་དང་དེ་གས་ཚང་མ་ཅིག་ཡོད། ལྷག་པར་དུ་འདི་སྒང་ལ་ད་ནི་སྐྱབས་མགོན་རིན་པོ་ཆེ་གི་ད་དམིགས་བསལ་གྱི་ད་ལྟ་དགེ་བཤེས་བཏང་ཟིན་པ་དེ་གས་དེ་ནང་ཆོས་ཀྱི་དང་ཨ་ནི་ཚན་རིག་གི་ཐོག་ནས་ཡང་ཅིག་ཕར་ཚུར་ཉམས་ཞིབ་བྱེད་ཡས་དང་སློབ་སྦྱོང་གནང་ཡས་དང་བགྲོ་གླེང་གནང་ཡས་དེ་འདྲའི་གི་དགོངས་པ་ཆེ་བཞེས་ཆེན་པོ་བཞེས་དུས་དེའི་གི་ཐོག་ལས་ཡང་སློབ་ཚན་ཟུར་དུ་བཙུགས། ཨ་ནི་ད་ག་ནང་བཞིན་དེའི་གི་འཛིན་གྲྭ་ཟུར་དུ་ཡོད་པ་བྱས་དེ་འདྲས་བྱས་ནས་གནང་གི་ཡོད་རེད་ལ། འདི་ནས་འདི་བར་དུ་དེ་ལ་ཡ་འདི་ཆབ་ཆ་ཞུ་གི། ད་ལྟ་བཀྲ་ཤིས་ལྷུན་པོའི་མཁན་པོ་དཀའ་ཆེན་བློ་བཟང་ཚེ་བརྟན་ལགས་ཀྱིས་ཨ་ནི་གཙུག་ལག་ཁང་གསར་བཞེངས་གནང་བའི་བྱུང་རིམ་སྐོར་ལ་ཡ་ཁ་སང་མཛད་སྒོའི་སྐོར་ལ་སྙན་སེང་ཞུས་པ་དེ་རྣམ་པ་གཅིག་དགེ་བཤེས་ལགས་འདི་གཅིག་གསན་གཟིགས་གནང་རོགས་གནང་། དེ་ཡང་གཙོ་ཆེར་གདན་ས་འདིའི་མཁན་པོ་གོང་མ་རིམ་བྱོན་རྣམས་དང་། ཕྱི་ནང་ཚད་ལྡན་དགེ་བའི་བཤེས་གཉེན་དམ་པ་རྣམས་ཀྱི་བཀའ་དྲིན་ཉག་གཅིག་ལ། མདོ་སྔགས་གཞུང་ལུགས་རབ་འབྱམས་རྒྱ་མཚོར་འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་གསུམ་གྱི་འབད་པ་རྒྱ་ཆེར་བསྟེན་ན་ངག་གི་གདན་ས་འདིའི་ཆོས་སྤྱོད་ཀྱི་བགྱི་སྒོ་ཁག་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཐོག་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་རྒྱུགས་སྤྲོད་རྣམས་ཀྱང་གདན་ས་གཞན་དང་གཅིག་མཚུངས་སུ་སྐྱོད་མུས་ནས་དགེ་བཤེས་བཀའ་བརྒྱུད་པ་རབ་འབྱམས་སྨྲ་བ་ཟམ་མི་ཆད་པ་ཐོན་བཞིན་ཡོད། དེ་དག་གིས་ཀྱང་མུ་མཐུད་གདན་ས་རང་དུ་རྒྱུད་སྡེ་ཆེན་པོ་བཞིའི་དཀྱིལ་འཁོར་གྱི་ཆོ་གའི་གར་ཐིག་དབྱངས་གསུམ་དང་བསྐྱེད་རྫོགས་ཀྱི་དགོངས་འགྲེལ་དང་བཅས་པར་འཆད་ཉན་གནང་བཞིན་མདོ་སྔགས་ཟུང་འབྲེལ་དབུ་ཁྱུད་གཅིག་ཏུ་འདྲེས་པའི་བསྟན་པའི་རྒྱལ་མཚན་ཕྱོགས་བཅུར་བསྒྲེངས་པར་མཛད། བར་ལམ་ན་བོད་དང་ཧི་མ་ལ་ཡའི་རི་རྒྱུད་ན་ཕེབས་པའི་གྲྭ་རྒྱུན་མང་དུ་ཕེབས་པས་སྐྱབས་མགོན། སྔར་གྱི་འདུ་ཁང་དང་ཆོས་གྲྭ་གྲྭ་ཤག་བཅས་ཀྱི་ངོ་ཡོད་གང་ཡོད་པ་རྣམས་༸གོང་ས་༸སྐྱབས་མགོན་ཆེན་པོའི་མཁྱེན་གཟིགས་ཀྱིས་ཕྱི་ལོ་2010ཟླ་བ་9པའི་ཚེས་3ཉིན་འདི་གར་གནས་གཟིགས་ཞབས་སྐོར་འཁོད་སྐབས་གསུངས་དོན། ཁྱེད་རང་ཚོར་གཙུག་ལག་ཁང་བཞེངས་རྒྱུའི་འགྲོ་གྲོན་ཐོག་ང་ལ་ཡར་འབྲེལ་བ་བྱོས་ཤོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ང་དང་ཐབས་སྐྱོ་པོ་འདི་འདྲ་ཆགས་ཟིན་པ་རེད། བཀྲ་ཤིས་ལྷུན་པོ་ངས་མ་བལྟས་ན་ལྟ་མཁན་ཡོད་མ་རེད། ངས་ལྟ་དགོས་ཞེས་ཐུགས་བརྩེའི་བཀའ་སློབ་ཕེབས་པར་མ་ཟད། སྔ་རྗེས་སུ་ཨ་ལགས་འགྲོ་དོན་ཆེད་༸གོང་ས་མཆོག་གིས་སྐུ་སྒེར་རང་ནས་ཕྱག་དངུལ་འབོར་ཆེན་གསོལ་རས་གནང་། ཕྱིན་ཆད་གང་དགོས་ཐད་ཀར་འབྲེལ་བ་བྱོས་ཤོག་ཅེས་བླ་ན་མེད་པའི་དབུགས་དབྱུང་སྩལ་བའི་ཐོག་ས་གཞི་བྱིན་འབེབས་དང་འདུ་ཁང་གི་རྩིག་རྡོ་ཐུགས་སྨོན་བྱིན་རླབས་ཀྱི་གཟིགས་པ་བླ་ན་མེད་པ་བསྐྱངས། གཞན་ཡང་སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་ཀྱང་གཙུག་ལག་ཁང་གསར་བཞེངས་ལས་འཆར་ཐོག་ཐུགས་སྨོན་དང་འབྲེལ་ཨ་ལགས་འགྲོ་གྲོན་ཆེད་དུ་ཕྱག་དངུལ་འབོར་ཆེ་གསོལ་རས་གནང་། རྒན་བློ་བཟང་རྡོ་རྗེ་ལགས། ད་ལྟ་གོང་དུ་མཁན་རིན་པོ་ཆེ་གིས་བཀའ་སློབ་ནང་ལ་ཡང་གསུངས་པ་ནང་བཞིན་ད་དཔེར་ན་ད་ལྟ་ཅིག་བཀྲ་ཤིས་ལྷུན་པོའི་འདུ་ཁང་གསར་སྐྲུན་ད་རྟེན་དང་བཅས་པ་ཧ་ཅང་གི་ད་ཅིག་བརྗིད་ཉམས་ལྡན་པ་ལ་ཡང་དངོས་གནས་ཅིག་ཡིད་དབང་འཕྲོག་པ་ཅིག་དེ་འདྲས་ཅིག་གསར་བཞེངས་གནང་ཤག་བྱས་ཙང་དེ་འདྲས་གསར་བཞེངས་གནང་དགོས་ཡས་ཀྱི་གནད་འགག་གནས་སྟངས་དང་དེ་ག་འདྲས་བྱུང་ཡོད་ན། ཨ་ནི་གཙུག་ལག་ཁང་གསར་བཞེངས་ཀྱི་ཐོག་ལ་ཡང་ད་ཅིག་བཀྲ་ཤིས་ལྷུན་པོའི་མཁན་བླ་དགེ་འདུན་རེད། ད་ག་ནང་བཞིན་སྦྱིན་བདག་ཚོས་མཐུན་འགྱུར་ཚོ་ག་འདྲས་བྱུང་ཡོད་ན། ཨོ་ད་འདི་འདི་རེད་ཤག་ལ། ད་ལྟ་མཁན་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་བྱས་ང་ཚོ་ད་སྤྱིར་བཏང་གི་བསླབ་པ་སློབ་གཉེར་དེ་གཙོ་བོ་བྱས་ནས་དགོན་པའི་ནང་ལ་བསླབ་པ་སློབ་གཉེར་གཙོ་བྱས་བྱས་ཨ་ནི་དགེ་འདུན་གྱི་གྲྭ་ཤག་དང་དེ་ཚོ་ཐུགས་སྐུ་ངལ་འཕྲད་པ་ཡིན་ན་ཨ་ནི་ཅིག་གི་ཡར་རྒྱས་བཏང་ཡ་མ་གཏོགས་ཅིག་ད་ཁང་པ་ཆེན་པོ་དེ་འདྲ་ཞེ་པོ་ཅིག་རྒྱག་ཡ་མེད་པ་དེ་སྔོན་མ་དགོངས་གཞི་ཡོད་རེད། ད་ག་ནང་བཞིན་ཚོགས་འདུའི་ནང་ལ་གྲོས་ཆོད་བཞག་གནང་ཡོད་རེད། ད་འདི་ཡིན་དུས་བར་ལམ་ནས་སློབ་གཉེར་གྱི་ཕྱོགས་དེ་ད་གཙོ་བོ་སྐྱབས་རྗེ་མཁན་རིན་པོ་ཆེ་གོང་མ་རྣམ་པ་ཚོ་དང་ཨ་ནི་ལྷག་པར་དུ་ད་ཅིག་དགེ་བའི་བཤེས་གཉེན་དམ་པ་རྣམས། དེ་ནང་ནས་ཨ་ནི་ད་ཅིག་རྒན་ཐུབ་བསྟན་རིན་ཆེན་ལགས། དགེ་བཤེས་ཐུབ་བསྟན་རིན་ཆེན་ལགས་ཀྱིས་སྐུ་ལས་ཞེ་པོ་བསྐྱོན་བྱས་ཨ་ནི་སློབ་གཉེར་ཐོག་ལ་ཐུགས་འགན་རྐང་བཞེས་འདྲ་བོ་ཅིག་གནང་བྱས། འདི་འདྲ་བྱས་ནས་འབྲས་བུ་ལ་བརྟེན་ནས་ཨ་ནི་ཅིག་གི་ད་གིན་མཁན་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་ད་ཕྱིས་སུ་དེང་སང་དར་བའི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ལ་ཨ་ནི་གདན་ས་ད་ཅིག་སེ་ར་འབྲས་སྤུངས་དགའ་ལྡན་ནང་བཞིན་ཆ་ཚང་ང་ཚོ་ད་ཅིག་གི་རྒྱུགས་སྤྲོད་གནང་གི་ཡོད་པ་དང་། རྒྱུགས་སྤྲོད་འདི་གའི་འདི་ཆ་ཚང་གྲུབ་ནས་ཨ་ནི་དགེ་བཤེས་དཀའ་ཆེན་རབ་འབྱམས་པའི་མཚན་རྟགས་བཞེས་བྱས་དེ་འདྲ་བྱས་ནས་ཐོན་གནང་ཡོད་རེད། ད་འདི་གི་བར་དུ་ལ་ད་ཅིག་གྲྭ་རྒྱུན་འདི་ཧི་མ་ལ་ཡ་དང་བོད་ནས་ཕེབས་མཁན་ཁ་ཤས་བཅས་ལྷག་པར་དུ་ད་མང་ཆེ་ཅིག་ང་ཚོ་འདི་ཧི་མ་ལ་ཡ་རི་རྒྱུད་ནས་ཕེབས་པ་རེད། ཁོ་རང་ཚོ་གྲྭ་རྒྱུན་མང་པོ་ཞེ་པོ་ཅིག་ཕེབས་བྱས་ཨ་ནི་དངོས་ཡོད་ཀྱི་ད་ཅིག་གི་འདུ་ཁང་ཡང་ཆུང་དྲགས་ཡིན་ཚོགས་ཚོགས་དུས་ཙམ་པ་གྲྭ་པ་མང་པོ་ཅིག་ཕྱི་ལོགས་བཞུགས་དགོས་དེ་འདྲའི་ཆགས་ཡོད་རེད། ཨ་ནི་ད་ག་ནང་བཞིན་གྲྭ་ཤག་ཡང་ཉུང་དྲགས། ཆོས་ར་ཡང་ཆུང་དྲགས། དེ་འདྲའི་ཅིག་སྐུ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད། འདི་འཕྲད་དུས་2009་དུ་བ་ཅིག་ལ་ད་ང་ཚོས་ཅིག་གི་གཙུག་ལག་ཁང་གསར་པ་ཅིག་བཞེངས་ན་མ་གཏོགས་དེ་ཚོ་ཆུང་དྲགས་ཀྱི་འདུག་ཅེས་བྱས་ཁོང་དེ་འདྲའི་བཀའ་མོལ་བྱུང་ནས་ཨ་ནི་མཁན་རིན་པོ་ཆེ་དང་ད་སྐྱབས་རྗེ་མཁན་རིན་པོ་ཆེ་དཀའ་ཆེན་བློ་བཟང་ཚེ་བརྟན་ལགས་དང་གོ་བསྡུར་ཞུས་བྱས། ཨ་ནི་མཁན་རིན་པོ་ཆེ་འགྲིག་གི་རེད། ད་སྐྱབས་མགོན་རིན་པོ་ཆེ་ཡར་སྙན་སེང་ཞུ་ན་ཨ་ནི་སྐུ་མདུན་གྱིས་ད་བཀའ་འཁྲོལ་ན་ཨ་ནི་ང་ཚོ་རྒྱག་གི་ཡིན་ཟེར་བྱས་བྱས་དེ་འདྲས་སུ་ཐུགས་ཐག་ཆོད་པ་རེད། ད་སྐྱབས་མགོན་རིན་པོ་ཆེ་ཡར་ཨ་ནི་སྙན་སེང་སྒྲོན་དུས་སྐྱབས་མགོན་རིན་པོ་ཆེ་འགྲིག་གི་རེད་ཟེར་ལམ་སང་ཐུགས་ག་རེ་ཞུ་དགོས་རེད། བཀའ་འཁྲོལ་གནང་བྱས་ཨ་ནི་འདི་ཡང་གང་མགྱོགས་མགྱོགས་ཨ་ནི་ཁྱེད་རང་ཚོས་བྱེད་ཐུབ་པ་བྱེད། འདིའི་ཐོག་ལ་ད་ཅིག་གི་ཚོགས་ཡོངས་ཁོ་རང་ས་ནས་བཀའ་གནང་བྱས། ད་བཀྲ་ཤིས་ལྷུན་པོའི་གནས་སྟངས་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་ཐབས་སྐྱོ་པོ་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་པཎ་ཆེན་རིན་པོ་ཆེ་གི་ད་ཅིག་གི་གནས་སྟངས་དེ་འདྲའི་ཆགས་དུས། ད་བཀྲ་ཤིས་ལྷུན་པོ་ལ་ངས་མ་བཏང་ན་སུས་བལྟ་གི་རེད་པས། ཨ་ནི་ལྟ་མཁན་ཡོད་མ་རེད་ཟེར། ད་ག་རེ་ཡིན་ནའི་མིན་ནའི་ང་ཡ་ཁ་ཐུག་ལ་ཡ་འབྲེལ་བ་བྱེད་ཤོག་ཟེར་བཀའ་གནང་སོང་། བཀའ་གནང་བ་ནང་བཞིན་བྱས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་བ་ཆེན་པོས་ཨ་ནི་ཅིག་གི་སྐུ་སྒེར་རང་ནས་ཕྱག་དངུལ་ཕོན་ཆེན་པོ་གནང་བ་རེད། ད་ཅིག་སྔ་རྗེས་བསྡོམས་ནས་གང་ལྟར་ཨ་བོའི་ཐོག་ལ་འགྲོ་སོང་ཁོ་རང་སྐུ་སྒེར་རང་ནས་རྒྱ་གར་སྒོར་མོ་འབུམ་460་ཙམ་གནང་བ་རེད། ཨ་ནི་འདི་གཅིག་པོ་མ་རེད། ད་ད་ལྟ་གཞན་དག་གི་ཕྱག་དངུལ་རྒྱལ་བ་ཀརྨ་པའི་གི་འབུམ་40་ཙམ་གནང་ཡོད་རེད་དེ། ཨ་ནི་ད་ག་ནང་བཞིན་ཕྱི་ལོགས་ལ་ཅིག་གི་དཔལ་འབྱོར་མཐུན་རྐྱེན་ཚགས་སྒྲུབ་བྱས་ཏེ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་རང་གིས་བཀའ་གནང་བྱས་ག་ས་ག་ལ་ཨ་ནི་ད་བཀྲ་ཤིས་ལྷུན་པོའི་གནས་སྟངས་དེ་སྐྱོ་པོ་རེད་དེ། ཁྱེད་རང་ཚོས་དེ་ཕར་ཚུར་ཅིག་རོགས་པ་བྱེད་པར་ད་དོན་གཅོད་ཁག་ཡིན་ན་རེད། སྐུ་ཚབ་དོན་གཅོད་ཁག་འདི་གས་དེ་ཚང་མ་ལ་བཀའ་གནང་བྱས། ད་ང་ཚོ་ཨ་མི་རི་ཀར་ཆ་བཞག་པ་ཡིན་ན་མཁན་རིན་པོ་ཆེ་གིས་ཕ་གི་ལ་ཚོགས་པ་ཅིག་བཙུགས་གནང་ཡོད་རེད། དེའི་ནང་ལོགས་ནས་འབུམ་500་ལྷག་ཙམ་ཅིག་ཆགས་པ་རེད། དེ་གཙོ་བོ་སྐུ་མདུན་བཀའ་དྲིན་ཆེ། ཨ་ནི་ད་ག་ནང་བཞིན་ཉི་ཧོང་སྐུ་ཚབ་དོན་གཅོད་ཀྱིས་ཞེ་དྲག་གི་ཐུགས་ཁུར་གནང་བྱས་ང་ཚོ་ཕར་དེ་ནས་ཕར་ཐེངས་མ་གསུམ་ཞིག་བསྐྱོད་བཅར་བྱས་ཨ་ནི་ཕ་ནས་དཔལ་འབྱོར་མཐུན་རྐྱེན་ཡག་པོ་ཆགས་པ་རེད། ལགས་སེ། ད་ག་ནང་བཞིན་བོད་མིའི་སྤྱི་ཚོགས་ཚང་མ་ནས་ཞལ་འདེབས་བསྡུས་བྱས་འོ་དེ་འདྲ་བྱས་བྱས་མཐུན་རྐྱེན་བྱུང་བྱས་ཨ་ནི་བཀྲ་ཤིས་ལྷུན་པོའི་འདུ་ཁང་གི་ཕྱི་ལོགས་ཀྱི་ག་རེ་ཟེར་ད་ཅིག་གི་དེ་ཡོད་ཨར་ལས་ཀྱི་དེ་གའི་མཐུན་རྐྱེན་ཚང་མ་དེ་འདྲས་བྱུང་བ་རེད། ད་ནང་ལོགས་ཀྱི་རྟེན་དེ་གའི་དེ་ནང་ལོགས་རང་གི་དགོན་པའི་གི་ཨ་ནི་བླ་སྤྲུལ་ཁག་ཅིག་དང་དགེ་འདུན་བགྲེས་པ་ཁག་ཅིག་གིས་ཕུལ་བྱས་དེ་འདྲས་བྱས་ནས་བྱུང་བ་རེད་ལ། ལགས་སེ། དེ་ནས་རྒན་བློ་བཟང་རྡོ་རྗེ་ལགས། ད་རེས་ཕ་གིའི་ཅིག་རྒྱལ་བ་ཡབ་སྲས་གཉིས་ཀྱི་ད་སྐུ་པར་དང་འདྲ་བའི་གི་དེབ་གཟུགས་ཅིག་དབུ་འབྱེད་གནང་། ད་ནང་བཞིན་འགྲེམས་སྟོན་ཅིག་གནང་འདུག་འདི་རྣམ་པ་ཚོས་ཅིག་ག་རེ་ད་རིང་གི་མཛད་སྒོ་འདི་ཐོག་ལ་ཡ་དེ་གཙོ་བོ་འདི་ནང་གི་ནང་དོན་དང་དེ་མཚོན་དོན་རུ་ཅིག་ག་རེ་རེ་ཅིག་ཡིན་ན། ད་རྒྱལ་བ་ཡབ་སྲས་ཀྱི་སྐུ་པར་འགྲེམས་སྟོན་ཞུ་ཡས་དེ་སྤྱིར་བཏང་གི་སྔ་མོ་ང་ཡ་གི་རྡ་རམ་ས་ལ་ལ་ང་ཚོ་ལས་ཁུངས་ཅིག་ཟིན་བྱས་2004་ནས་བྱས་ཀྱི་སྐུ་པར་འཚོལ་སྒྲུབ་བྱས་པཎ་ཆེན་རིན་པོ་ཆེ་གི་ཨ་ནི་མཛད་རྣམ་ཕྱོགས་སྒྲིག་བྱས་ཏེ་དེ་འདྲའི་ལས་འགུལ་ཅིག་སྤེལ། དེའི་ལས་འགུལ་གྱི་ཁོངས་ལ་ཨ་ནི་རྒྱལ་བ་ཡབ་སྲས་ཀྱི་སྐུ་པར་འགྲེམས་སྟོན་གྱི་སྐུ་པར་འཚོལ་སྒྲུབ་བྱས་ཏེ་དེ་ནས་ལས་འགན་འགོ་བཙུགས་བྱས་2009་ལོ་ལ་ཨ་ནི་རྡ་རམ་ས་ལ་ལ་ཅིག་གི་སྐུ་པར་འགྲེམས་སྟོན་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། དེ་ནས་ད་སྐུ་པར་འགྲེམས་སྟོན་ཞུས་བྱས་རྒྱ་གར་གྱི་ས་གནས་མང་པོ་ཅིག་ལ་ལྷོ་ཕྱོགས་དང་ག་ས་ག་ལ་ས་གནས་མང་པོ་ཅིག་སྐོར་སྐྱོད་བྱས། ད་ག་ནང་བཞིན་ཨ་མི་རི་ཀ་ལ་2011་ལོ་ལ་ཕར་ཝ་ཤིང་ཊོན་ཌི་སི་དུས་འཁོར་དབང་ཆེན་ཁ་ཐུག་ལ་སྐོར་སྐྱོད་ཅིག་བྱས་པ་རེད། ད་ད་རེས་དེ་ལ་ཡང་རྒྱལ་བ་ཡབ་སྲས་ཀྱི་སྐུ་པར་འགྲེམས་སྟོན་དེ་འདུ་ཁང་རང་གི་གཙུག་ལག་ཁང་གི་ཨ་ནི་ད་ལྟ་ནང་ལོགས་ལ་སྐུ་པར་འགྲེམས་སྟོན་ཁང་ཟུར་དུ་བཟོས་ན་གཏན་འཇགས་དེ་རང་ལ་ཡོད་པ། ཕྱི་ལོགས་ནས་ཕེབས་མཁན་ད་མི་མང་པོ་ཅིག་ཕྱི་ལོགས་ནས་ཕེབས་ཡོད་རེད་པ། དེ་ནས་གནས་གཟིགས་ཕེབས་དེ་གས་དེ་ལ་ཨ་ནི་སྐུ་པར་འགྲེམས་སྟོན་ཞུ་ཡས་བྱུང་ན་ཡག་པོ་འདུག་ཟེར་བྱས་དེ་བཙུགས་གནང་བ་འདི་གི་ད་རྒྱུ་མཚན་འདྲ་བ་དེ་ག་རེ་རེད་ཞུས་པ་ཡིན་ན། ད་རྒྱལ་བ་ཡབ་སྲས་གཉིས་ལོ་རྒྱུས་བྱུང་རབས་ནང་ལོགས་ནས་བོད་མི་རིགས་ཁོ་རང་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བྱས། ལྷག་པར་དུ་རྒྱལ་བ་སྐུ་ཕྲེང་14་པ་དེ་ཞེ་པོ་ཅིག་ཧ་ལས་པའི་སྐུ་དྲིན་ཆེན་པོ་དང་། པཎ་ཆེན་སྐུ་ཕྲེང་10་པ་ཡིན་ནའི་ད་ག་ནང་བཞིན་བོད་ནང་ལོགས་ལ་སྐུ་ལས་ཞེ་པོ་བསྐྱོན་བྱས་བོད་མི་རིགས་དང་བོད་ཀྱི་དོན་དག་ཁོ་རང་སྐུ་ལས་བསྐྱོན་བྱས་དགོངས་པ་རྫོགས་དེ་འདྲས་བྱས་བྱུང་བ་ཡིན་དུས། ཁོང་རྣམ་པ་གཉིས་བཀའ་དྲིན་རྗེས་སུ་དྲན་པ་དང་ཨ་ནི་ཕྱི་རབས་པ་དང་ང་རང་ཚོ་གཞོན་སྐྱེས་ཚོ་གི་ད་བཀའ་དྲིན་ཤེས་རྟོགས་ཡོང་ཡའི་ཆེད་དུ་དེ་འདྲའི་གི་སྐུ་པར་འགྲེམས་སྟོན་ཁང་ཅིག་བཙུགས་པ་རེད། དེ་ལ་ཨ་ནི་ད་ལྟ་ཕྱག་དེབ་འདི་དབུ་འབྱེད་གནང་ཡ་དེ་ད་ག་རང་འགྲེམས་སྟོན་ཁང་གི་སྐུ་པར་ནང་ནས་སྐུ་པར་ཁག་ཅིག་ཟུར་དུ་བྱུང་བྱས་ཨ་ནི་དེབ་གཟུགས་ལ་པར་སྐྲུན་ཞུས་འདི་སྐྱབས་མགོན་རིན་པོ་ཆེས་དབུ་འབྱེད་གནང་བ་རེད། ལགས་སོ། དེ་ནས་རྒན་བློ་བཟང་རྡོ་རྗེ་ལགས། ད་ལྟ་ཅིག་གསུང་ཆོས་ར་ག་ཚོད་གཙུག་ལག་ཁང་གི་ཆོས་རའི་ནང་ལ་ཡ་ད་ལྟ་རྟ་ལ་ཡ་ཅིག་མི་ཅིག་ཞོན་བསྡད་པའི་གི་ད་འདྲ་གཟུགས་ཅིག་ད་ལྟ་ཕལ་ཆེར་གཅིག་བྱས་ན་སང་ཉིན་གནངས་ཉིན་དུ་བ་ཅིག་དབུ་འབྱེད་གནང་ཡིན། ད་ལྟ་དཔེ་དེ་ཕྱི་ལོགས་དངོས་སུ་རང་ཐོན་མི་འདུག་བ། བྱས་ཙང་འདི་འདྲ་གཟུགས་འདི་རྣམ་པ་ཚོས་བཞེངས་ཡས་འདི་ཡང་འདི་དམིགས་བསལ་གྱི་ད་རེས་ཕ་གིར་ག་རེ་བྱས་ནས་འདི་བཞེངས་གནང་བ་འདི་ཡང་དགོས་པ་རྒྱུ་མཚན་རེ་ག་རེ་ཡོད་ན། ཨ་ལེ། དེ་དེ་རེད། ད་ལྟ་གཙུག་ལག་ཁང་གི་ཆོས་རའི་མདུན་དེ་ཡོད་དེ། ཁ་སང་ད་ཅིག་ག་རེ་ཞིག་ཞོག་དེ་ཕྱི་ལོགས་ནས་ཚང་མ་བཏུམ་བཞག་ཡ་དེ་སྐབས་དེ་དུས་ལས་ཀ་ཆ་ཚང་ལེགས་གྲུབ་མ་ཟིན་པར་བྱས་བྱས་དེ་འདྲ་ཕྱག་ལས་གནང་བཞིན་པའི་སྒང་ཁ་ཐུག་ཁེལ་བ་རེད། ད་ཡིན་ནའི་ད་ལྟ་འདི་ག་རེ་རེད་པས་ཟེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ད་ང་ཚོ་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་བཞེངས་དགོས་དེ་ག་རེ་རེད་ཟེར་ན། པཎ་ཆེན་སྐུ་ཕྲེང་10་པ་ཨ་ནི་དགོངས་པ་མ་རྫོགས་གོང་ལ་ཕྱི་ལོ་1980་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་གིས་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ཨ་ནི་ད་ཅིག་ཆོས་རྒྱལ་ཚང་མའི་ནང་ནས་ཅིག་བོད་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་དང་ཨ་ནི་ལྷག་པར་དུ་བོད་ཁམས་ཡོངས་སུ་ཨ་ནི་རྫོགས་པ་ གཅིག་ཏུ་གྱུར་པ་མཛད་མཁན་ཁོང་རེད་བྱས། ཨ་ནི་ད་ག་ནང་བཞིན་བོད་ཀྱི་སྐད་ཡིག་ཡི་གེ་གི་སྲོལ་གཏོད་པ་གནང་མཁན་དང་། ཨ་ནི་ནང་ཆོས་ཐོག་ལ་ཡིན་ནའི་བཀའ་དྲིན་ཆེན་པོ་དེ་འདྲ་ཡིན་དུས་ཙམ་པ་ཆོས་རྒྱལ་གྱི་མཛད་པ་འདི་ཨ་ནི་ད་ཕྱི་རབས་པ་ཚོས་མཁྱེན་ཡའི་ཆེད་དུ་པཎ་ཆེན་རིན་པོ་ཆེ་གི་ཆོས་རྒྱལ་སྲོང་བཙན་སྒམ་པོ་ཆིབས་རྟ་ལ་ཆིབས་པ་གང་ཞིག་ལ་ཨ་ནི་ཕྱག་ལ་ཕྱག་ཡ་གཅིག་རྡོ་རྗེ་དང་ཕྱག་ཡ་གཅིག་གི་གླེགས་བམ་བསྣམས་བྱས། ད་གཅིག་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་མཚོན་དོན་རེད་ཞུ་བ་རེད། ཡང་རིགས་གསུམ་གཅིག་ཏུ་འདུས་པའི་མཚོན་དོན་ཡོད་གསུང་གི་རེད། དེ་འདྲ་བྱས་ནས་གང་ལྟར་བཞེངས་གནང་རྩིས་བྱས་བྱས་འདི་གི་ད་རྐྱེན་སྣ་ཚོགས་ཅིག་བརྟེན་ནས་བཞེངས་གནང་མ་ཐུབ་པ་རེད། དེ་ཡིན་དུས་ཙམ་པ་འདི་གི་འཆར་གཞི་འཆར་འགོད་གནང་མཁན་ཟིན་བྲིས་སུ་ཤོག་གུ་བྱུང་དགོས་ར། དེ་གི་ཤོག་གུ་གི་སྐུ་པར་དེ་ང་ཚོ་རག་སོང་ང་། དེ་ཡིན་དུས་ཙམ་པ་ད་ཁ་སང་འདུ་ཁང་གསར་རྒྱག་གི་ལས་འཆར་ཁྲོད་ལ་འདི་ཡ་གཅིག་ཨ་ནི་ད་པཎ་ཆེན་རིན་པོ་ཆེ་གི་མཛད་པ་ཡོད་པ་དེ་དེ་ལ་བཞེངས་ཐུབ་ན་ཡག་པོ་འདུག་ཟེར་བྱས། ཨ་ནི་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་འདྲ་སྐུ་དེ་དེ་ལ་བཞེངས་ནས་ད་ད་ལོ་གཅིག་ནས་ཨ་ནི་ཆོས་རྒྱལ་ཁོ་རང་གི་ད་ཅིག་ཐུགས་རྒྱུད་གཅིག་ཏུ་འདྲེས་པ་རྒྱལ་དབང་མགོན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་ལོ་80་ལ་ཕེབས་པའི་སྐུའི་གྱ་སྟོན་དང་ཨ་ནི་འབྲེལ་བྱས་ང་ཚོས་ད་རྟེན་འབྲེལ་ཁྱད་དུ་འཕགས་པ་ཅིག་འདུག་འགྲིག་གི་འདུག་ཟེར་བྱས། འོ་དེ་འདྲ་བྱས་ནས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་དེ་བཞེངས་པ་རེད། ད་ལྟ་འདི་དབུ་འབྱེད་གནང་རྒྱུ་རེད། ལགས་སེ། དེ་ནས་རྒན་ལགས་དེ་ངས་མཐའ་མ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་ཚོ་ད་ཅིག་བཀྲ་ཤིས་ལྷུན་པོ་བྱེས་ཀྱི་གདན་སའི་ཨ་ནི་གཙུག་ལག་ཁང་རྟེན་དང་བརྟེན་པ་ཆེ་བར་གསར་བཞེངས་ལེགས་པར་གྲུབ་ནས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་རབ་གནས་གནང་བ་ཙམ་མ་ཟད་མ་གི་ལ་ཡ་ད་ཆོས་འབྲེལ་དང་པོ་དེ་ད་ཅིག་ག་རེ་ཟེར་དགོས་རེད། ལམ་རིམ་ཁྲིད་ཆེན་18་ཀྱི་ད་འཕྲོ་སྐྱོང་ཆ་ཚང་མ་གི་མཇུག་སྒྲིལ་གནང་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ད་ད་རེས་ལས་དོན་ཆ་ཚང་འདིའི་ཐོག་ལ་ཡ་ད་ཅིག་རྣམ་པ་ཚོ་མཁན་ལས་སྣེ་བཅས་པ་ཐུགས་ལ་ཡ་ད་ཅིག་ཐུགས་བློ་ཁེངས་ལོས་དང་ད་རེས་གནས་སྟངས་གནས་ཚུལ་འདི་རྣམ་པ་ཚོས་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ན་སྐར་མ་གཅིག་ཕྱེད་ཀ་ནང་གསུང་ཐུབ་པ་ཞིག་གནང་རོགས་གནང་། ལགས་ལགས་སེ། ད་ང་ཚོས་ད་ལྟ་འདི་དབུ་མཁན་རིན་པོ་ཆེ་ནས་བྱས་བྱས་ཨ་ནི་དགེ་འདུན་པ་ཚང་མ་དེ་ལ་དགེ་འདུན་པ་ཙམ་མ་ཡིན་པ་ཨ་ནི་བོད་ནང་ལ་ཡོད་པའི་བཀྲ་ཤིས་ལྷུན་པོའི་དགེ་འདུན་པ་ཚང་མས་ཀྱི་ཞེ་དྲག་གི་མཉེས་པོ་གནང་འདུག་སྐྱབས་མགོན་རིན་པོ་ཆེ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པའི་གི་སྐུ་སྐྱེ་སྐྱབས་མགོན་རིན་པོ་ཆེ་གི་དེ་བཀྲ་ཤིས་ལྷུན་པོ་དེ་ལས་ཨ་ནི་རྟེན་དང་བརྟེན་པ་བཅས་པ་ཚང་མ་གཅིག་གི་ཕྱག་བཏབ་པ་གནང་ཡས་དང་། སྐུ་མདུན་ཁོང་རང་རང་གི་ཨ་ནི་ཐུགས་འགན་བཞེས་ཕྱག་བཏབ་ནས་ད་འདི་གི་ཨ་ནི་དབུ་འབྱེད་མཛད་སྒོ་དང་ཚང་མ་སྐྱབས་མགོན་རིན་པོ་ཆེ་རང་གནང་། ཨ་ནི་སྐུ་ལྷོད་ལྷོད་བྱས་ནས་དེ་ལ་བཞུགས་བྱས་གསུང་ཆོས་གནང་བྱས་ད་ཅིག་གི་ག་རེ་ཞུ་དགོས་རེད། ཐུགས་དགྱེས་ཚོར་ཆེན་པོ་ཞེ་པོ་ཅིག་འདུག་ང་རང་ཚོ་བཀྲ་ཤིས་ལྷུན་པོ་ཙམ་མ་ཡིན་པ་ས་གནས་ཡོངས་རྫོགས་ཀྱི་ཨ་ནི་བསོད་ནམས་ཡིན་བསམ་པ་ད་རྒྱ་ཆེ་ས་ནས་ཞུས་པ་ཡིན་ན། བོད་མི་རིགས་ཁོ་རང་གི་ཨ་ནི་བསོད་ནམས་ཀྱི་རྟེན་རླབས་པོ་ཆེ་ཅིག་རེད་བསམ་བྱས་ང་ཚོ་ཚང་མ་ཧ་ཅང་གི་སེམས་དགའ་པོ་བྱས་བྱས་བསྡད་ཡོད་ད་ལྟ། ལགས་སེ། ཨ་ནི་ད་རེས་རྣམ་པ་ཚོས་ཕ་གིར་ད་ག་ད་ཅིག་གི་ཐོག་མར་རེ་བ་གནང་བ་ཆ་ཚང་ལེགས་གྲུབ་བྱུང་བ་དེ་ལ་ང་ཚོས་ད་ཅིག་གི་དུས་སྐབས་དང་དེ་ཟུང་ནས་འཚམས་འདྲི་ཞུ། ད་རིང་འདུག་བྱས་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོའི་ཕེབས་སྒྲིག་ཚོགས་ཆུང་གི་ཚོགས་གཙོ་གཞོན་པ་རྒན་བློ་བཟང་རྡོ་རྗེ་ལགས་ཀྱིས་ཨ་ནི་དགོན་པའི་བྱུང་རབས་དང་བར་ལམ་གྱི་གནས་ཚུལ་སོགས་ཀྱི་སྐོར་ལ་ཡང་ང་ཚོ་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་རྒན་ལགས། དེ་ནས་རེས་གཟའ་པ་སངས་ཀྱི་ཨ་ནི་ཀུན་གླེང་ལས་རིམ་ནང་ལ་ཡ་ཕྱི་ལོ་2015་ལོ་ལ་ཡ་རྒྱལ་སྤྱིའི་ནང་བྱུང་བའི་གལ་ཆེའི་གནས་ཚུལ་ཁག་ཅིག་ལ་བསྐྱར་ཞིབ་དང་འབྲེལ་བའི་ཨ་ནི་བགྲོ་གླེང་གནང་རྒྱུ་རེད། བྱས་ཙང་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཡ་གསན་གཟིགས་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཚང་མ་བཞུགས་གདན་འཇགས་དགོས། ཨ་ནི་གཟིགས་གནང་དགོས།